ཐུབ་པ་དགོངས་གསལ་ཞེས་པ་ལ། མདོ་སྡེ་རྒྱན་ནས་བྱུང་བའི་ཚིགས་བཅད་ཀྱི་དོན་དག་10་ཡོད་པའི་ནང་ནས། དང་པོ་གོང་དུ་སོང་ན་གཉིས་པ་ཆོས་ལ་མོས་པ་ཞེས་པའི་སྐབས། ཆོས་ལ་མོས་པ་ཞེས་པ་ལ་རྩ་བའི་ས་བཅད་མང་པོ་ཡོད་པའི་ནང་ནས་དང་པོ་སྐྱབས་འགྲོ་ཞེས་པའི་སྐབས་རེད། སྐྱབས་འགྲོ་ལ་རྩ་བའི་ས་བཅད་བཞི། དེ་ནས་སྐྱབས་འགྲོའི་མཚན་ཉིད། མཚོན་བྱ་སྐྱབས་འགྲོ། སྐྱབས་འགྲོའི་བསླབ་བྱ། སྐྱབས་འགྲོའི་ཕན་ཡོན་བཞི་ཡོད་པའི་ནང་ནས། ཨ་ནི་གསུམ་པ་སྐྱབས་འགྲོའི་བསླབ་བྱ་ཞེས་པའི་སྐབས་རེད། བསླབ་བྱ་ལ། དེ་ནས་སྤྱིའི་བསླབ་བྱ་དང་སོ་སོའི་བསླབ་བྱ་གཉིས་བྱས། གཉིས་བཤད་པ་རེད། ད་ལྟ་ང་ཚོ་དེ་ཕན་ཡོན་སྐབས་རེད་ཤག་ད་ཡིན་ན་འདི་གི་བསླབ་བྱ་བཤད་པའི་སྐབས་ལ། དེ་ནས་སྤྱིའི་བསླབ་བྱ་དང་། དེ་ནས་དེ་རེད་བ་ག་སོ་རེད། སྤྱིའི་བསླབ་བྱ་དང་སོ་སོའི་བསླབ་བྱ་ཟེར་བའི་སྐབས་སུ་སྤྱིའི་བསླབ་བྱ་ལ་ས་བཅད། རྩ་བའི་ས་བཅད་གཉིས་ཡོད་རེད། དེ་ནས་དེ་རེད་བ་ག་སོ་རེད། བསྒྲུབ་པར་བྱ་བ་དང་སྤང་བར་བྱ་བ་ཟེར་ཏེ། དེ་སྤང་བར་བྱ་བ་ཟེར་ཏེ། འདི་ནང་ལ་གསལ་གྱི་མི་འདུག་ས་བཅད་ནང་ལ་ཐོན་གྱི་མི་འདུག་ད་འདི་བསྒྲུབ་པར་བྱ་བ་དེ་ལ་ས་བཅད་གསུམ་ཡོང་གི་འདུག་བ། དེ་ནས་སྐྱེས་བུ་དམ་པ་དང་འགྲོགས་པ། དམ་པའི་ཆོས་ཉན་པ། ཚུལ་བཞིན་དུ་སྒྲུབ་པ་ཟེར་ནས་གསུམ་ཡོང་གི་འདུག་སྟེ། ས་བཅད་འདི་གསུམ་བྱས་ནས་ད་ལྷག་མ་དེ་ལྷག་འགྲོ། ས་བཅད་གཅིག་དེ་ན་ལྷག་འདུག་ད་དེ་ཡིན་དུས་གལ་སྲིད་ཅིག་ས་མཚམས་ཅིག་བཟུང་དགོས་བྱུང་ན། ཨ་ནི་དེ་ནས་སྲོག་དང་བྱ་དཀའི་ཕྱིར་ཡང་། དེ་ནས་སྐྱབས་འགྲོ་མ་སྤང་ཟེར་འདི་ལ་འདིའི་སྒང་ལ་སླེབས་ན་ཡག་པོ་འདུག་དེ་འདྲ་ཅིག་མ་གཏོགས་དགོས་ས་རེད་བ། སྤང་བར་བྱ་བ། ད་གཉིས་པ་སྤང་བར་བྱ་བའི་བསླབ་བྱ་ཡོད་རེད། ད་ལྟ་བསྒྲུབ་པར་བྱ་བའི་བསླབ་བྱ་བཤད་ཚར་ནས་གཉིས་པ་སྤང་བར་བྱ་བའི་བསླབ་བྱ་རེད་བ། སྤང་བར་བྱ་བའི་བསླབ་བྱ་ཟེར་ཏེ་ས་བཅད་འདི་ནང་མི་འདུག་ད་གལ་སྲིད་ཡོད་དགོས་ན་དེ་ནས་སྲོག་དང་བྱ་དཀའི་ཕྱིར་ཡང་། དེ་ནི་དཀོན་མཆོག་གསུམ་གྱི་སྐྱབས་འགྲོ་མ་སྤང་ཟེར་ཡི་དང་འདིའི་སྒང་ལ་དགོས་ས་རེད། དེ་ནས་གཉིས་པ། དེ་ནས་སྤང་བར་བྱ་བའི་བསླབ་བྱ་ནི། དེ་ནས་གཞན་ཡང་སྲོག་དང་བྱ་དཀའི་ཕྱིར་ཟེར་འདིའི་སྒང་ལ་དགོས་ས་རེད། གལ་སྲིད་དེ་ཞིབ་ཆ་འདྲ་བྱེད་དགོས་བྱུང་ན། ཨ་ནི་དེ་མིན་གྱི་ང་ཚོ་མ་དཔེ་རྙིང་པ་དེ་ཚོ་བཙལ་ནས་ཨ་ནི་དེ་ཚོ་ཡོད་རེད། ཐུབ་པ་དགོངས་གསལ་ལ་འཆད་ཉན་དཔེ་ཉུང་ཉུང་རེད་དེ། དེའི་རྐྱེན་གྱིས་ཡི་གེ་མ་དག་པ་དཔེ་མང་པོ་ཡོང་གི་འདུག་ཨ་ནི་ས་བཅད་ཕྱེ་བ་དེ་འདྲས་འདུག་ད་ལྟ་བོད་ལ་པར་བརྒྱབ་ཞེས་པའི་ས་སྐྱ་བཀའ་མ་དཔེ་བསྡུར་མ་ཟེར་དེ་ནང་ལ་ཡང་དཔེ་བསྡུར་འདི་ངོ་དང་པོ་ནས་མེད་ཡིན་ས་རེད། དེ་ནས་ཞྭ་ལུ་གི་མ་དཔེ་ཡིན་ནའི་རེད། ལོ་ཕུག་གི་མ་དཔེ་ཡིན་ནའི་རེད། དེ་ཚོ་ནང་ལ་མེད་དེ་ཡིན་ས་རེད། རྩ་བའི་ས་བཅད་ལ་ཡོད་པ་ལ་རྗེས་མ་ས་བཅད་བཟུང་ཡོང་དུས་གོ་ན་མེད་དེ་གིན་ཅིག་དེ་འདྲ་ཅིག་ཆགས་འདུག་དེ་བསམ་བློ་བཏང་ཡ་ཅིག་རེད་དེ་ཡོད་རེད། བྱས་ཙང་གོང་ལ་བྱ་དཀའ་ཟེར་དེ་རྔན་པ་རེད། གཅིག་བྱས་ན་རྩེད་མོ་ལབ་ནས་ལབ་མེད་འགྲོ། བྱ་དཀའ་ཟེར་རྔན་པ་རེད། རྔན་པ་གི་ཆེད་དུ་ཡང་དཀོན་མཆོག་གསུམ་མ་སྤང་ཟེར་བ་རེད། ཁྱེད་རང་དེ་ནས་དཀོན་མཆོག་གསུམ་སྤང་གི་ཡིན་ལབ་དང་ངས་རྔན་པ་སྤྲད་དགོས། སྤང་གི་མེད། དེ་ནས་ལབ་ན་རྔན་པ་སྤྲད་ཀྱི་མེད་ཟེར་དུས། དེ་ནས་རྔན་པ་ཐོབ་པའི་ཆེད་དུ་རྩེད་མོ་རྩེ་བའི་རྣམ་པ་བྱས་ནས་དཀོན་མཆོག་གསུམ་སྤང་གི་ཡིན་ལབ་བཞག་པ་ལྟ་བུ་དེ་འདྲ་ཡང་བྱེད་རུང་གི་མ་རེད་ཟེར། ད་འདིའི་ཁ་ཐུག་དེ་ལ་དེ་ནས་སྤང་བར་བྱ་བའི་བསླབ་བྱ་དེ་བཞག་ན་མ་གཏོགས་གཞན་བཞག་ས་མེད་འདི་གན་ཅིག་འདྲ་བོ་ཞིག་འདུག་དེ་ཡིན་དུས་དེ་བསམ་བློ་ལ་བཞག་ཡ་རེད། ཨ་ནི་གོང་དུ་མདོ་རྒྱལ་མཚན་དམ་པ་དྲངས་ནས་འཇིགས་པས་བསྙེན་པ་ཁ་ཅིག་ནི་ཕལ་ཆེར་རི་དང་ནགས་ཚལ་དང་ལྗོན་ཤིང་གཅིག་ལ་སྐྱབས་སུ་འགྲོ་ཞེས་པའི་སྐབས་སུ། འཇིག་རྟེན་པའི་ཁ་ཅིག་རི་ལ་ཕྱག་འཚལ་ཟེར་ཏེ་རི་རྐྱང་པ་ལ་གོ་རྒྱུ་ཡིན་ས་མ། རི་དེ་ལ་གནས་པའི་ལྷ་ལ་ཕྱག་འཚལ་རྒྱུ་ཡིན་པ་ལ། ཚུལ་ལྟ་སྟངས་འདྲ་པོ་དེ་རི་ལ་ཕྱག་འཚལ་བའི་བཟོ་འདྲ་ཅིག་ཤིང་ལ་གནས་པའི་ལྷ་ལ་ཕྱག་འཚལ་རྒྱུ་ཡིན་པ་ལ་ཕྱི་ལྟ་སྟངས་ལ་ཤིང་ལ་ཕྱག་འཚལ་བའི་སྐྱབས་འགྲོ་བྱེད་པའི་བཟོ་འདྲ་ཅིག་ནགས་ཚལ་ལ་གནས་པའི་ལྷ་དེ་ལ་སྐྱབས་འགྲོ་བྱེད་རྒྱུ་ཡིན་པ་ལ་དེ་ནི་ག་སོ་རེད། དེ་ནི་ལྟ་སྟངས་ལ་ནགས་ཚལ་ལ་སྐྱབས་འགྲོ་བྱེད་པའི་བཟོ་འདྲ་ཅིག་ཡོད་བསྡད་པ་ཅིག་རེད། འོ་དེ་འདྲ་རེད་མ་གཏོགས། ད་ག་ཚོད་རི་ལ་སྐྱབས་འགྲོ་བྱེད་པ། རྒྱུ་མཚན་མེད་པ་ལ་ཤིང་ལ་སྐྱབས་འགྲོ་བྱེད་པ། རྒྱུ་མཚན་མེད་པ་ནགས་ཚལ་ལ་སྐྱབས་འགྲོ་བྱེད་པ་དེ་འདྲ་ཡིན་ས་མ་རེད། ད་གོ་བ་འདྲ་པོ་དེ་ཨ་ནི་ནང་པ་མ་ཡིན་པ་ཁ་ཅིག་རི་ལ་སྐྱབས་འགྲོ་བྱེད་ཀྱི་འདུག་ཟེར་དུས་ཨ་ནི་གཙོ་བོ་རི་དེ་ལ་གནས་པའི་ལྷ་མཐུ་བོ་ཆེ་ལྟ་བུ་ཅིག་ལ་སྐྱབས་འགྲོ་བྱེད་ཀྱི་ཡིན་པ་ལ་ཨ་ནི་རི་ལ་ཡང་མཉམ་དུ་སྐྱབས་འགྲོ་བྱེད། འོ་དེ་འདྲའི་ཅིག་བཟོ་ཡ་གོ་ཡ་རེད། ཨ་ནི་ཁ་སང་ སྐྱབས་འགྲོ་སོ་སོའི་བསླབ་བྱ་བཤད་ཡོང་དུས་སྒང་ལ། དཀོན་མཆོག་གསུམ་སོ་སོའི་བསླབ་བྱ་བཤད་ཡོང་དུས་སྒང་ལ་སྡེ་ཚན་གཉིས་བྱུང་བ་རེད། སྡེ་ཚན་ཕྱི་མ་དེ་ལ་དེ་འདུག་བ། སྡེ་ཚན་ཕྱི་མ་དེ་ལ་དེ་ནས་སངས་རྒྱས་ལ་སྐྱབས་སུ་སོང་ན་ལྷ་གཞན་ལ་སྟོན་པར་མི་གསུང་ཟེར། འདི་གསལ་པོ་བཟོས་ཤེ་ན། སངས་རྒྱས་ལ་སྐྱབས་སུ་སོང་ན། གལ་སྲིད་སངས་རྒྱས་དཀོན་མཆོག་ལ་སྐྱབས་འགྲོ་བྱས་ཚར་ཡོད་པ་ཡིན་ན། ལྷ་གཞན་ལ་ཟེར་ན་སངས་རྒྱས་མ་ཡིན་པ། དཔེར་ན་བྱང་སེམས་འཕགས་པ་ལྟ་བུ་ལ་རང་གི་ལམ་སྟོན་པའི་སྟོན་པ་པོར་བཟུང་དུ་རུང་གི་མ་རེད། ཁས་ལེན་དུ་རུང་གི་མ་རེད་ཟེར་བ་རེད། དེ་ནས་ཡིན་དུས་མདོར་ན་ལྷ་གཞན་ཟེར་ན་སངས་རྒྱས་མ་ཡིན་པ་ཞེས་པ་རེད། ལྷ་གཞན་ཟེར་ན་སངས་རྒྱས་མ་ཡིན་པ། ད་དེ་འཇིག་རྟེན་པ་དེ་ཚོ་དགོས་ཡ་གལ་ཡོད་མ་རེད། དེ་སྔས་མ་ལྷ་གཞན་ལ་སྟོན་པ་སྔས་མ། ད་འདིའི་སྐབས་སུ་ལྷ་གཞན་ཟེར་དུས་སངས་རྒྱས་མ་ཡིན་པ། དཔེར་ན་བྱང་སེམས་འཕགས་པ་ལྟ་བུ་ཡང་ལམ་སྟོན་པའི་སྟོན་པ་པོར་བཟུང་དུ་མི་རུང་ཟེར་བ་རེད། ཆོས་ལ་སྐྱབས་སུ། གལ་སྲིད་རང་ཆོས་ལ་སྐྱབས་འགྲོ་བྱས་ཚར་ཡོད་པ་ཡིན་ན། ཆོས་མ་ཡིན་པ། ཆོས་མ་ཡིན་པ། དཔེར་ན་དེ་ནི་ཐེག་དམན་གྱི་ཆོས་ལྟ་བུ། དེ་ནི་དེ་ཚོ་ལ་ལམ་དུ་མི་བྱ་ཟེར་ན་རང་གི་ཉམས་ལེན་བྱེད་ཀྱི་ཆོས་ཡིན་པར་ཁས་ལེན་དུ་རུང་གི་མ་རེད་ཟེར་བ་རེད། སྤྱིར་བཏང་ནི་ཉན་ཐོས་ཀྱི་ཆོས་དེ་སངས་རྒྱས་ཀྱི་ཆོས་རེད། གུས་ཞབས་བྱེད་འོས་པའི་ཡུལ་རེད། རང་རྒྱལ་གྱི་ཆོས་དེ་སངས་རྒྱས་ཀྱིས་གསུངས་པའི་གུས་ཞབས་བྱེད་པའི་ཡུལ་རེད་དེ། དཀོན་མཆོག་གསུམ་གྱི་ནང་ཚན་དུ་གྱུར་པའི་ཆོས་མ་རེད། དཀོན་མཆོག་གསུམ་གྱི་ནང་ཚན་དུ་གྱུར་པའི་ཆོས་དེ་བྱང་ཆུབ་སེམས་དཔའ་ཁོ་རང་གིས་ཉམས་སུ་ལེན་ཡ་ཆོས་དེ་རེད། དེ་ནི་ཉན་ཐོས་ཀྱི་ཆོས་དེ་བྱང་ཆུབ་སེམས་དཔས་ཉམས་སུ་ལེན་རྒྱུའི་ཆོས་མ་ཡིན་དུས། ཨ་ནི་དེ་ནི་ཁོང་གི་ལམ་མ་རེད། ལམ་མ་ཡིན་དུས་དེ་ནི་སྐྱབས་འགྲོ་བྱེད་རུང་གི་མ་རེད་ཟེར་བ་རེད། ད་དགེ་འདུན་ལ་སྐྱབས་སུ། གལ་སྲིད་དགེ་འདུན་དཀོན་མཆོག་ལ་སྐྱབས་འགྲོ་བྱེད་ཤེས་པ་ཡིན་ན་ཟེར་བ་ཡིན་ན། དགེ་འདུན་མ་ཡིན་པ་ཟེར་ན། དེ་ནི་བྱང་སེམས་མ་ཡིན་པ། བྱང་སེམས་འཕགས་པ་མ་ཡིན་མཁན། དཔེར་ན་ཉན་ཐོས་དགྲ་བཅོམ་པ་ལྟ་བུ། རང་རྒྱལ་དགྲ་བཅོམ་པ་ལྟ་བུ། དེ་ཚོ་ཡང་རང་གི་ཐར་པ་སྒྲུབ་པའི་གྲོགས་པོ་དང་། ཨ་ནི་རང་གི་ཕྱག་འཚལ་བའི་ཡུལ་དུ་གྱུར་པའི་མཆོད་གནས་ལ་ཁས་བླངས་དུ་རུང་མ་རེད་ཟེར་བ་རེད། འོ་འདི་ཞོར་འཕྲོས་འདྲ་བོ་རེད། ད་དེ་ནས་གཉིས་པ། ད་འདི་རེད་བ། དེ་ནས་ཕན་ཡོན་བཤད་ཡོང་དུས་སྒང་ལ། སྐྱབས་འགྲོའི་ཕན་ཡོན་བཤད་དུས་སྒང་ལ་གནས་སྐབས་ཀྱི་ཕན་ཡོན་གཅིག་དང་། མཐར་ཐུག་གི་ཕན་ཡོན་ཟེར་བ། མཐར་ཐུག་ཟེར་ན་རྗེས་མ་སངས་རྒྱས་འགྲོ་བའི་སྐབས་ལ་ཟེར་བ་རེད། གནས་སྐབས་ཟེར་ན་སངས་མ་རྒྱས་པའི་སྔོན་དུ་ཨ་ནི་སྐྱབས་འགྲོ་བྱས་པའི་གྲུབ་འབྲས་ཕན་ཡོན་དེ་ཚོ་ལ་ཟེར་བ་རེད། དེ་འདྲ་གཉིས་ཡོད་པའི་ནང་ན་དང་པོ་རེད། གནས་སྐབས་ཀྱི་ཕན་ཡོན། དེ་ལ་བྲལ་བའི་ཕན་ཡོན་དང་ཐོབ་པའི་ཕན་ཡོན་གཉིས་ཡོད་རེད། བྲལ་བ་ཟེར་ན་སྐྱོན་དང་བྲལ་བའི་སྐྱབས་འགྲོ་བྱེད་ཡོང་དུས་སྒང་ལ་བར་ཆད་ཀྱི་སྐྱོན་མང་པོ་ཅིག་དང་ཐག་རིང་པོ་ཆགས་འགྲོ་གི་ཡོད་རེད། རྦད་མེད་པར་མ་ཆགས་ན་ཡང་ཐག་རིང་པོ་ཆགས་འགྲོ་གི་ཡོད་རེད། དེ་ལ་བྲལ་བའི་ཕན་ཡོན་ཟེར་བ་རེད། ད་ཐོབ་པའི་ཕན་ཡོན་ཟེར་ན་ཚུར་གསར་དུ་ཐོབ་པའི། སྐྱབས་འགྲོ་བྱས་ཚར་དུས་ཚུར་གསར་དུ་ཅིག་ཐོབ་ཀྱི་ཡོད་རེད། མིང་གསར་དུ་ཐོབ་ཀྱི་རེད་ལ་གོ་ས་གསར་བ་ཐོབ་ཡོང་གི་རེད། བྱས་ཙང་འདི་ལ་ཐོབ་པའི་ཟེར་ཚུར་གསར་དུ་ཐོབ་པའི་ཡོན་ཏན་ནམ་ཕན་ཡོན་ལའང་ཟེར་བ་རེད། ཐོབ་པའི་ཡོན་ཏན་ཟེར་ན་ཕན་ཡོན་རེད། ཨ་ནི་སྐྱབས་འགྲོ་བྱས་ཚར་དུས་སྒང་ལ་སྔས་མ་རང་ལ་མེད་བསྡད་པ་ལ་ད་གསར་དུ་ཚུར་དེ་ནས་ཡོན་ཏན་ཅིག་ཐོབ་ཡོང་གི་རེད། ཡོན་ཏན་དེ་མིང་ལ་ཕན་ཡོན་ཟེར་གི་རེད། བྱས་ཙང་ཡོན་ཏན་ཟེར་ན་འདིའི་སྐབས་ལ་ཕན་ཡོན་ཟེར་ན་འདིའི་སྐབས་ལ་ཡོན་ཏན་ལ་གོ་ཡ་རེད། སྐྱབས་འགྲོ་བྱེད་འགྲོ་དུས་སྒང་ལ་སྔས་མ་རང་ལ་རྩ་ནས་མིང་མེད་བསྡད་མཁན་ཡིན་པ། གོ་ས་རྩ་ནས་མེད་བསྡད་མཁན་ཡིན་པ་ཅིག་ལ་ད་དེ་འདྲ་གི་དེ་ནི་གོ་གནས་འདྲ་པོ་གཉིས་ཐོབ་ཡོང་གི་རེད་ཟེར། ད་མདོར་ན་ཚུར་གསར་དུ་ཐོབ་པའི་ཡོན་ཏན་ལ་ཡང་གཉིས་ཡོད་ཟེར། མིང་འཕོ་བ་ཟེར་ན་འགྱུར་བའི་དོན་དག་རེད། མིང་བརྗེ་བོ་ལོག་འགྲོ་གི་རེད་ཟེར་བ་རེད། ད་མིང་འཕོ་བ། ད་མིང་དེ་བས་སྐྱབས་འགྲོ་བྱས་སྐྱབས་འགྲོ་སྡོམ་པ་ཞུས་ཚར་དུས་མིང་ཆ་ཚང་བརྗེ་བོ་ལོག་འགྲོ་གི་རེད་ཟེར་བ་རེད། མིང་འཕོ་བ་ཟེར་མིང་འགྱུར་འགྲོ། དོན་འཕོ་བ་ཟེར་ན་གོ་ས་འགྱུར་འགྲོ་གི་རེད། སྔས་མ་སོ་སོའི་བསྡད་ས་དེ་ལ་བསྡད་ཀྱི་ཡོད། གོ་ས་ཆེ་རུ་ཆེན་པོ་ཆགས་འགྲོ་གི་རེད། སྔས་མ་སྐྱབས་འགྲོ་མ་བྱས་སྔོན་ན་དེ་ནས་འཇིག་རྟེན་ལྷ་དང་བཅས་པ་ཐམས་ཅད་ཀྱིས་མཆོད་པ་ཕུལ་བའི་ཡུལ་མ་རེད། ད་སྐྱབས་འགྲོ་བྱས་ཚར་དུས་གོ་ས་འཕོས་ཚར་རེད། གོ་ས་ཡར་འཕར་ཚར་རེད། གོ་ས་འགྱུར་ཚར་རེད། དེ་ནས་ཁོང་ཚོ་གིས་རང་ལ་དེ་ནས་མེ་ཏོག་ལ་སོགས་མཆོད་པ་ཕུལ་བའི་ཡུལ་ཆགས་པ་རེད། བྱས་ཙང་དེ་ཡིན་དུས་ཁོ་ལ་མིང་འཕོ་བ་ཟེར་ན་མིང་འགྱུར་བ། མིང་བརྗེ་བོ་ལོག་འགྲོ་གི་རེད་ཟེར་བ། དོན་འཕོ་བ་ཟེར་ན་དོན་གོ་ས་འགྱུར་འགྲོ་གི་རེད། གོ་ས་མཐོ་རུ་འགྲོ་གི་རེད་ཟེར། འགྱུར་འཕོ་བ་འགྱུར་གོ་ས་འགྱུར། དེ་ནི་སྔས་མའི་བསྡད་ས་ལ་མ་བསྡད་ད་དེ་ལས་མཐོ་བ་ཅིག་ཆགས་འགྲོ་གི་རེད་ཟེར། གཉིས་ལས་དང་པོ་མིང་འཕོ་བ། སངས་རྒྱས་པ་ཞེས་བྱ་བའི་མིང་ཐོབ་ཟེར། ད་སྐྱབས་འགྲོ་སྡོམ་པ་ལེན་ཚར་བ་ཡིན་ན། དེ་ནི་ ནང་པ་སངས་རྒྱས་པ་ཟེར་མཁན་གྱི་མིང་གསར་པ་དེ་ཐོབ་ཡོང་གི་རེད་ཟེར་བ། སྔོན་མ་སྐྱབས་འགྲོ་མ་བྱེད་སྔོན་ལ་ནང་པ་སངས་རྒྱས་པ་ཟེར་ནས་མིང་ཡོད་སྐོར་ཡོད་མ་རེད། ད་སྐྱབས་འགྲོ་བྱེད་སྐྱབས་འགྲོའི་སྡོམ་པ་ཞུས་ཚར་དུས་ཨ་ནི་མིང་གསར་པ་ཅིག་ཐོབ་ཡོང་གི་རེད། ནང་པ་སངས་རྒྱས་པ་ཞེས་བྱ་བའི་མིང་གསར་པ་ཅིག་ཐོབ་ཡོང་གི་རེད་ཟེར་བ་རེད། ཨ་ནི་མིང་འཕོ་སོང་བ་རེད། དམ་པ་དམ་པ་ཞེས་བྱ་བའི་གྲས་སུ་ཆུད་པའོ་ཟེར་ན། སྐྱེས་བུ་དམ་པ་སྐྱེས་བུ་དམ་པ་ཟེར་ནམ་རྒྱུན་ཨ་ནི་མང་པོ་བཤད་བསྡད་ཀྱི་ནི་དེའི་གྲངས་སུ་ཚུད་དེའི་གྲས་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནི་རང་ལ་སྐྱབས་འགྲོ་སྡོམ་པ་ཞུས་ཚར་དུས། དེ་ནི་སྐྱེས་བུ་དམ་པ་རེད་ལབ་ཀྱི་རེད་ཟེར་བ་རེད། སྐྱེས་བུ་དམ་པའི་གྲས་ལ་ཚུད་རང་ལ་སྐྱེས་བུ་དམ་པ་མི་ཡ་རབས་མི་ཆོས་པ་མི་སྤྱོད་བཟང་དེ་འདྲའི་གི་དེ་མིང་ཡང་ཐོབ་ཀྱི་རེད་ཟེར་བ་རེད། དམ་པ་དམ་པ་ཞེས་བྱ་བའི་སྐྱེས་བུ་དམ་པའི་གྲངས་སུ་ཆུད་ཟེར། སྐྱེས་བུ་དམ་པའི་གྲས་ལ་ཨ་ནི་ཆུད་ནས་སོ་སོ་ལ་ཡང་སྐྱེས་བུ་དམ་པ་ཟེར་བའི་མིང་ཅིག་ཐོབ་ཡོང་གི་རེད་ཟེར་བ་རེད། ད་དེ་ནི་གཉིས་པ་དོན་འཕོ་བ་རེད། ད་གོ་ས་འཕོ་འགྲོ་བ་རེད། གོ་ས་བརྗེ་བ་ལོག་འགྲོ་བ་རེད། སྔོན་མ་རང་དཀྱུས་མ་རེད་དེ་བ་རེད། ད་སྐྱབས་འགྲོ་སྡོམ་པ་ལེན་ཚར་དུས་སྔོན་མའི་ས་ཆ་ལ་བསྡད་ཡོད་མ་རེད། གོ་ས་མཐོ་རུ་ཕྱིན་ཚར་བ་རེད། བྱས་ཙང་དོན་གོ་ས་འཕོ་བ་ནི་ཟེར་བ་རེད། ལྷ་དང་བཅས་པའི་འཇིག་རྟེན་གྱི་མཆོད་གནས་སུ་གྱུར་པ་དང་ཟེར་དུས། དེ་ནི་ལྷ་དང་བཅས་པ་ཟེར་དུས་ཚང་མ་རེད། ད་འགྲོ་བ་རིགས་དྲུག་ཚང་མ་རེད་དེ་བ། ལྷ་མཐོ་ཤོས་དེ་ལྷ་རེད། མཐོ་ཤོས་ལྷ་ཡིན་ན། དེ་ནས་དམའ་ཤོས་དམྱལ་བ་ད་ཡིན་ད་ཡིན། ལྷ་དང་བཅས་པའི་འཇིག་རྟེན་ཟེར། དེ་ནས་ལྷ་ཀླུ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་གི་སེམས་ཅན་ཟེར་བ་རེད། མདོར་ན་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཟེར་བ་རེད། ལྷ་དང་བཅས་པའི་འཇིག་རྟེན་ཟེར་ན་ཨ་ནི། ལྷ་ལ་སོགས་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱིས་མཆོད་གནས་སུ་གྱུར་ཟེར་ན། ཨ་ནི་མཆོད་པ་ཕུལ་བའི་ཡུལ་དུ་གྱུར། ཕྱག་འཚལ་བའི་ཡུལ་དུ་གྱུར་འགྲོ་གི་རེད་ཟེར་བ་རེད། ད་དེ་གོ་ས་ཞེ་པོ་འཕོ་ཚར་བ་རེད། སྐྱབས་འགྲོའི་སྡོམ་པ་ཡོད་ན་ཡང་དེ་འདྲའི་གི་ཡོན་ཏན་ཡོད་རེད་ཟེར་བ་རེད། སྔོན་མ་སོ་སོ་ནང་པ་མ་བྱས་སྐྱབས་འགྲོའི་སྡོམ་པ་མ་ལེན་ན་ལྷ་དེ་ཚོ་ཡ་ཡ་བྱེད་ཀྱི་ཡོད་མ་རེད། ད་སོ་སོ་ལ་ཡོན་ཏན་གསར་པ་ཅིག་སླེབས་སོང་བ་རེད། ཨ་ནི་སྐྱབས་འགྲོའི་སྡོམ་པ་ཡོད་ཚར་དུས་ཨ་ནི་ཁོང་ཚོ་ལ་མེད་དེ་གི་རང་ལ་ཡོད་དེ་གི་ཡིན་དུས་ཨ་ནི་ཚང་མ་གིས་རང་ལ་གུས་ཞབས་བྱེད་པ་མཆོད་པ་ཕུལ་བ་ཕྱག་འཚལ་བའི་ཡུལ་ཆགས་ཀྱི་རེད་ཟེར་བ་རེད། ཨ་ནི་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱིས་མེ་ཏོག་ལ་སོགས་པའི་མཆོད་པ་ཕུལ། གནས་ཟེར་ན་མཆོད་པ་ཕུལ་ས་ཟེར་བ། མཆོད་གནས་ཟེར་ན་མཆོད་པ་ཕུལ་ས། ཨ་ནི་མེ་ཏོག་ལ་སོགས་པའི་མཆོད་པ་ཕུལ་ས་ཆགས། བཀུར་སྟི་གུས་ཞབས་ལ་སོགས་པ་བྱེད་སའི་ཡུལ་ཆགས། ཕྱག་འཚལ་བའི་ཡུལ་ཡང་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་སྤྱིར་སྲུང་བ་ཆེན་པོར་འགྲོ་བ་སྟེ། ཨ་ནི་སྲུང་འཁོར་ཆེན་པོ་ཆགས་འགྲོ་གི་རེད། རྦད་སྲུང་། ང་ཚོ་ད་ལྟ་དེ་ཁ་འདོན་བྱེད་དུས་སྲུང་འཁོར་སྒོམ་གི་ཡོད་རེད་བ། རང་ནང་ལ་བརྟེན་ནས་ཕྱི་ལ་སྲུང་འཁོར་སྒོམ་དུས་སྒང་ལ་བར་ཆད་རྩ་ནས་ཡོང་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་སྐྱབས་འགྲོ་དེ་སྲུང་འཁོར་ཆགས་འགྲོ་གི་རེད་ཟེར། སྲུང་བའི་འཁོར་ལོ་འདྲ་བོ་ཆགས་འགྲོ་གི་ཡོད་རེད། ད་སྐྱབས་འགྲོ་ཡོད་ཚར་དུས་སྒང་ལ་བར་ཆད་རྩ་ནས་ཡོང་ཐུབ་ཀྱི་ཡོད་མ་རེད། དཔེར་ན་ཁ་སང་དོན་དེ་དོན་སོང་བ་ད་ལྟ་དེ་ག་ས་རེད། རྐུ་མ་དེ་ནང་བཞིན་རྐུ་མ་ཁོ་སྐྱབས་འགྲོ་ཐེབས་ཆག་ཅིག་ཤེས་ཀྱི་ཡོད་རེད། དེ་ཡི་སྲུང་འཁོར་བྱས་ནས་དེ་ནས་འདྲེ་དེ་ཚོ་ཁོའི་འཁྲིས་ལ་ཡོང་ཐུབ་ཀྱི་ཡོད་མ་རེད། རྦད་སྲུང་བའི་འཁོར་ལོ་ཆགས་འགྲོ་གི་རེད། དེ་ན་དེའི་སྐབས་ལ་ཆུར་ཞུགས་ཟེར་ཏེ་ཏོག་ཙམ་བློ་བདེ་བོ་མི་འདུག་ད་ལྟ་དེ་རྐུ་མ་ཁོ་སངས་རྒྱས་ལ་དེ་བཞིན་དུ་ཨ་ནི་ཟམ་པ་གཅིག་གི་དབང་དུ་ཆུར་ཞུགས་ཟེར་ཏེ་འདི་ཆུར་ཞུགས་ཟེར་ཏེ་གོ་རྒྱུ་ཞེ་དྲག་མེད་དེ་མཁན་ཞིག་འདུག་བཀའ་གདམས་པའི་གི་སྤྱོད་འཇུག་སྒྲུང་འགྲེལ་ཅིག་ཡོད་རེད། དེའི་ནང་ལ་སྒྲུང་ད་ག་རང་འདུག་དེའི་སྐབས་སུ་ཟམ་པ་གཅིག་གི་འོག་ཏུ་ཞུགས་མ་གཏོགས་ཟམ་པ་གཅིག་འོག་ཆུར་ཞུགས་ཟེར་མི་འདུག་ཟམ་པའི་འོག་ལ་ད་མང་ཆེ་ཆུ་ཡོད་རེད། མཚམས་མཚམས་ལ་ཆུ་མེད་པའི་ཟམ་པ་དེ་འདྲ་ཡོད་རེད། དེ་ཟམ་པ་གཅིག་འོག་ལ་བསྡད་ཡོད་ཀྱི་རེད་མ་གཏོགས་ཟམ་པ་གཅིག་འོག་ལ་ཆུ་ནང་འགྲོ་དགོས་ཡས་ཡོད་མ་རེད། ད་ཚ་བ་རེ་ཞེ་པོ་ཚིག་པའི་སྐད་འདི་ཡིན་རྒྱུ་དེ་རྒྱ་གར་གྱི་གཏམ་རྒྱུད་རེད། ཡིན་ན་ཡང་གོ་རྒྱུ་ཞེ་དྲག་མེད་དེ་མཁན་ཞིག་འདུག་བྱས་ཙང་འདི་ལ་ཆུར་ཞུགས་ཟེར་བློ་བདེ་པོ་མི་འདུག་བྱས་ཙང་འདི་ཁོ་རང་འགྲོ་སྟངས་བལྟས་ནས་བདེ་པོ་མེད་དེ་མཁན་ཅིག་ཨ་ནི་བཀའ་གདམས་པའི་གི་སྒྲུང་འགྲེལ་ཡོད། འདིའི་སྐབས་ལ་སྒྲུང་ད་ག་རང་ཡོད། འདིའི་སྐབས་སུ་ཡང་དེ་ནས་སངས་རྒྱས་ལ་དེ་བཞིན་དུ་ཟམ་པ་གཅིག་གི་འོག་ཏུ་ཞུགས་ཟེར་འདུག་དེ་ཏག་ཏག་ཡིན་ས་རེད། ཆུ་དེ་དགོས་ཡས་མེད་པ་ཡིན་ས་རེད། ཡིན་ནའི་མ་དཔེ་རྙིང་པ་ཚང་མ་ལ་ཡོད་བསྡད་ཡོད་ས་རེད། དེ་ནས་ད་ལྟ་དེ་སྒང་ཏོག་ལ་པར་རྒྱབ་རྒྱུ་དང་སྡེ་དགེ་པར་མ་དེ་ཚོ་དང་ལོ་ཕུག་དང་དེ་ནས་ག་སོ་རེད། ད་ལྟ་དེ་ཞྭ་ལུ་པར་མ་དེ་ཚོ་ཡིན་ནའི་རེད། ད་དེ་ཚོ་མ་དཔེ་རྙིང་པ་མང་ཆེ་ལ་འདི་ཡོད་དེ་ཟེར། ཆུར་ཞུགས་ཟེར་ཏེ་ཆུར་ཟེར་ཏེ་ཡོད་ས་རེད། ཨོ་དེ་འདྲས་རེད། དེ་ནས་གློ་ནས་ཐུབ་པ་དགོངས་སེལ་མ་དཔེ་རྙིང་པ་གཉིས་ཙམ་རག་ཡིན་ས་རེད། དེ་ཚོའི་ནང་ལ་ཆུ་དེ་ཡོད་ཡིན་ས་རེད། ཡིན་ནའི་ད་ཆུ་དེ་དགོས་ཡས་མེད་མཁན་ཅིག་རེད་ཞེས་ང་ཚོ་ད་བསམ་བློ་བཏང་དགོས་ར། ཆུར་ཞུགས་ཟེར་དུས་ཨ་ནི་གོ་རྒྱུ་ཞེ་དྲག་མེད་མཁན་ཅིག་ཟམ་པ་གཅིག་འོག་ཏུ་ཞུགས་ཟེར་ན་ཏག་ཏག་རེད་དེ་ཡོད་རེད། དེ་བཀའ་གདམས་པའི་སྒྲུང་འགྲེལ་ནང་ད་ག་རང་འདུག་དེ་ཡིན་ཕི་ཡིན་རྒྱུ་བྱས་ན། མདོར་ན་སྤྱིར་སྲུང་བ་ཆེན་པོར་གྱུར་བ་ཟེར་ན། ད་རང་ལ་སྐྱབས་འགྲོ་ཡོད་པ་ཡིན་ན། སྐྱབས་འགྲོ་དེ་རང་གི་སྲུང་འཁོར་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་རང་ལ་བར་ཆད་རྩ་ནས་ཡོང་ཐུབ་ཀྱི་ཡོད་མ་རེད། ཐམས་ཅད་སྐྱབས་འགྲོ་སྲུང་འཁོར་གྱི་བཟོ་ལྟ་བྱས་ནས་བཀག་ཡོང་གི་རེད་ཟེར་བ་རེད། དཔེར་ན་རང་ཁང་པ་ནང་བསྡད་ཡོད་ན་ཕྱི་ལོགས་ནས་རྡོ་གཞུས་སོང་ན་ཡང་ཨ་ནི་རྡོ་དེ་ཕོག་གི་ཡོད་མ་རེད་བ། ཁང་པ་དེ་སྲུང་འཁོར་བྱས་ཡོང་གི་རེད། དཔེ་དེ་ནང་བཞིན་གྱི་སྐྱབས་འགྲོའི་སྡོམ་པ་ཡོད་པ་ཡིན་ན་སྐྱབས་འགྲོའི་སྡོམ་པ་དེ་རང་གི་སྲུང་འཁོར་ཆགས་འགྲོ་གི་རེད། སྲུང་བའི་འཁོར་ལོ་འདྲ་བོ་ཆགས་ནས་ཨ་ནི་བར་ཆད་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། བྱེ་བྲག་ཏུ་བསྟན་པ་ལ་དགའ་བའི་ལྷ་རྣམས་ཀྱིས་བསྲུང་བ་ཟེར། དེའི་སྟེང་དུ། བྱེ་བྲག་ཏུ་ཟེར་ན་ཁྱད་པར་དུ་ཟེར་བ་རེད། དམིགས་བསལ་དུ། དམིགས་བསལ་དུ་རང་ལ་སྐྱབས་འགྲོའི་སྡོམ་པ་ཡོད་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་ལ་དགའ་མཁན་ལྷ་ཐམས་ཅད་ཀྱིས་རང་ལ་སྲུང་སྐྱོབ་བྱེད་ཀྱི་རེད་ཟེར་བ་རེད། བྱས་དུས། དེ་ནས་རང་ལ་སྐྱབས་འགྲོའི་སྡོམ་པ་ཡོད་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་ལ་དགའ་མཁན་ལྷ་ཚང་མ་རང་གི་སྲུང་མ་ཆགས་འགྲོ་གི་རེད་ཟེར་བ་རེད། བྱེ་བྲག་ཏུ་བསྟན་པ་ལ་དགའ་བའི་ལྷ་རྣམས་ཀྱིས་བསྲུང་བ་བཟང་ཟེར་དུས། དམིགས་བསལ་དུ་ཁྱད་པར་དུ་དེ་ནས་བསྟན་པ་ལ་དགའ་བའི་ལྷ་རྣམས་ཀྱིས་བསྲུང་བ་སྟེ། སངས་རྒྱས་ཀྱི་བསྟན་པ་ལ་དགའ་བོ་ཡོད་པའི་ལྷ་ཚང་མ་རང་གི་སྲུང་མ་ཆགས་འགྲོ་གི་རེད་ཟེར་བ་རེད། ཁོ་ཚོ་གིས་རང་གི་རོགས་པ་བྱེད་ཀྱི་རེད། ད་རང་ལ་དང་པོ་ནས་སྐྱབས་འགྲོའི་སྡོམ་པ་བྱེད་པའི་སྲུང་འཁོར་ཅིག་ཡོད་རེད། དེའི་སྟེང་དུ་ཁོ་ཚོ་རང་གི་སྲུང་མ་ཆགས་ཀྱི་རེད་ཟེར་བ་རེད། ཨ་ནི་དེ་རེད། ཕྱི་ལོགས་བསམ་བློ་བཏང་ན་བར་ཆད་ཡོང་ཐུབ་ཀྱི་ཡོད་མ་རེད། དེ་ནི་ནང་སེམས་སྐྱིད་པོ་ཡོད་རེད་ཟེར། ཚོང་པས་སྐྱེལ་མ་རྙེད་པ་ལྟར་ཟེར་ན། ཚོང་པ་གཅིག་ལམ་ཞེད་སྣང་ཚ་པོ་ལ་འགྲོ་བའི་སྐབས་སུ། ཁོ་རང་ལ་བར་ཆད་མེད་པར་བཟོ་མཁན། རོགས་པ། དེ་ནས་སྐྱེལ་རོགས། སྐྱེལ་མ་ཟེར་ན་སྐྱེལ་རོགས། ལམ་གྱི་བར་ཆད་སེལ་མཁན་རོགས་པ། དེ་ནས་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཚོང་པ་བློ་བདེ་པོ་བྱས་ནས་ཨ་ནི་ལུང་པ་གཞན་དག་ལ་འགྲོ་གི་ཡོད་རེད། དཔེ་དེ་ལྟར་དུ་ང་རང་ཚོ་ལ་དེ་ནས་སྐྱབས་འགྲོའི་སྡོམ་པ་ཡོད་པ་ཡིན་ན། ཚེ་འདིར་བློ་བདེ། ཚེ་འདིར་དེ་ནས་མ་ཤི་བསྡད་པའི་སྐབས་སུ་ཡང་བློ་བདེ་པོ་ཞེ་པོ་ཡོང་གི་རེད་ཟེར། ང་ད་ག་གེ་བྱེད་ཀྱི་མ་རེད། རོགས་པ་བྱེད་མཁན་སྐྱབས་དཀོན་མཆོག་གསུམ་ཡོད་བསམ་པའི་ཐོག་ནས་ཚེ་འདིར་ཉིན་བློ་བདེ་བ་མཚན་གཉིད་སྐྱིད་པ་ཡོང་གི་རེད་ཟེར་གི་རེད། ད་དེ་ཚེ་འདིར་བྱུང་བའི་ཕན་ཡོན་དེ་ཚོ་རེད། ད་འདི་ལ་བགོ་བཤའ་བརྒྱབ་ན་དེ་ནས་ཚེ་འདིར་བྱུང་བའི་ཕན་ཡོན་དང་སྐྱེ་བ་ཕྱི་མ་ལ་བྱུང་བའི་ཕན་ཡོན་གཉིས་ཡིན་འདུག་བ། ད་སྐྱེ་བ་ཕྱི་མ་ལ་ཆ་བཞག་ན། སྐྱེ་བ་ཐམས་ཅད་དུ་དཀོན་མཆོག་གསུམ་དང་མི་འབྲལ་བའི་གདེང་ཐོབ་ཟེར་ན། ད་ད་ལྟ་སོ་སོ་ལ་སྐྱབས་འགྲོའི་སྡོམ་པ་ཡོད་པ་ཡིན་ན། སྐྱེ་བ་ཐམས་ཅད་དུ་སྐྱེ་བ་ཕྱི་མ་ཕྱི་མ་ཕྱི་མ་ཐམས་ཅད་དུ་དཀོན་མཆོག་གསུམ་དང་མི་འབྲལ་བའི། དཀོན་མཆོག་གསུམ་དང་ནམ་ཡང་ཁ་མི་འབྲལ་བའི། དེ་ཁ་མི་འབྲལ་བའི་དེ་ནི། དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་པ་ལྟ་བུ་ཅིག་ཡོང་བར་གདེང་ཐོབ་སང་ཐག་ཆོད་པར་ཡིད་ཆེས་ན་འགྲིག་རེད་ཟེར་བ་རེད། དེ་སྐྱེ་བ་ཐམས་ཅད་དུ་ད་ལྟ་སོ་སོ་ལ་ཚེ་འདི་ལ་སོ་སོ་ལ་སྐྱབས་འགྲོའི་སྡོམ་པ་ཡོད་པ་ཡིན་ན་ཟེར་བ་རེད། སྐྱེ་བ་ཐམས་ཅད་དུ་ཟེར་ན་མ་འོངས་པའི་ཚེ་རབས་ཐམས་ཅད་དུ་གང་ཟག་རང་ཉིད་དཀོན་མཆོག་གསུམ་དང་མི་འབྲལ་བའི། དཀོན་མཆོག་གསུམ་དང་ནམ་ཡང་ཁ་མ་བྲལ་བར་རྟག་ཏུ་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་ཐག་ཆོད་ཡིན་པ་ལ་གདེང་ཐོབ་ཟེར་ན། དེ་ནི་ཐག་ཆོད་པར་ཡིད་ཆེས་པ་རེད། ད་དེ་ལ་རྙོག་དྲ་ཡོད་མ་རེད། 100%ཐམ་པ་དཀོན་མཆོག་གསུམ་སྐྱབས་འོག་ཏུ་ཚུད་པ་རེད་ཟེར་བ་རེད། ད་འདི་བར་དུ་དེ་ནི་དོན་ཕོག་པའི་དེ་རེད། ད་དེ་ལ་གནས་སྐབས་ཕན་ཡོན་ད་མཐར་ཐུག་རེད། གཉིས་པ་མཐར་ཐུག་གི་ཕན་ཡོན་ལ་རང་ལ་བྱུང་བ་དང་གཞན་ལ་བྱུང་བ་གཉིས་ཟེར། ད་མཐར་ཐུག་གི་ཕན་ཡོན་ཟེར་ན། ད་ལྟ་སོ་སོ་སྐྱབས་འགྲོའི་སྡོམ་པ་ཡོད་བསྡད་པ་ཡིན་ན། མ་འོངས་པ་ན་རང་སངས་རྒྱས་འགྲོ་གི་རེད། སངས་རྒྱས་འགྲོ་དུས་སྐབས་ལ་སངས་རྒྱས་མཁན་རང་ཉིད་ལ་སྐྱབས་འགྲོ་བྱེད་པའི་ད་ལྟ་སྐྱབས་འགྲོ་བྱེད་པའི་ཕན་ཡོན་ཅིག་ཡོང་གི་རེད་ལ། དེ་ནས་རང་སངས་རྒྱས་པའི་སྐྱབས་འགྲོ་བྱས་ནས་རང་སངས་རྒྱས་པའི་རྐྱེན་གྱིས་དེ་ནས་སེམས་ཅན་གཞན་ལ་ཆོས་བཤད་པ་ལ་སོགས་པ་བྱེད་དུས་ཡང་སེམས་ཅན་གཞན་དག་ལ་ཡང་སྐྱབས་དཀོན་མཆོག་གསུམ་ཐོབ་ཐུབ་པ་ལྟ་བུའི་ཡོན་ཏན་འབྱུང་བ་གཉིས་ཡོད་པ་ལས་ཟེར་བ་རེད། ཡང་རང་ལ་བྱུང་བའི་ཡོན་ཏན། མཐར་ཐུག་གི་ཕན་ཡོན་བཤད་པ་ལ། རང་ལ་བྱུང་བའི་མཐར་ཐུག་གི་ཕན་ཡོན་དང་གཞན་ལ་བྱུང་བའི་མཐར་ཐུག་གི་ཕན་ཡོན་གཉིས་ཟེར་བ་རེད། ཚིག་འགྲོ་སྟངས་འདྲ་པོ་དེ་རང་ལ་བྱུང་བའི་མཐར་ཐུག་གི་ཕན་ཡོན། གཞན་ལ་བྱུང་བའི་མཐར་ཐུག་གི་ཕན་ཡོན་གཉིས་ཡོད་པ་ལས་དང་པོ་ད་རང་ལ་བྱུང་བའི་མཐར་ཐུག་གི་ཕན་ཡོན། སངས་རྒྱས་ལ་སྐྱབས་སུ་སོང་བས་ཟེར། དང་པོ་ད་ལྟ་རང་ཉིད་སྐྱབས་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་ལ་སྐྱབས་འགྲོ་བྱས་བཞག་པ་ཡིན་ན། དེའི་གྲུབ་འབྲས་ལ་རང་མངོན་པར་རྫོགས་པར་འཚང་རྒྱ་ཟེར། མཐར་ཐུག་རང་སངས་རྒྱས་ཆགས་འགྲོ་རེད་ཟེར། ད་ལྟ་སངས་རྒྱས་དཀོན་མཆོག་ལ་སྐྱབས་འགྲོ་བྱས་པའི་ཉེར་ལེན་ལ་བརྟེན་ནས་དེའི་འབྲས་བུ་རང་མངོན་པར་རྫོགས་པར་འཚང་རྒྱ། མ་འོངས་པ་ན་སོ་སོ་གང་ཟག་རང་ཉིད་སངས་རྒྱས་དཀོན་མཆོག་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་ཆོས་ལ་སྐྱབས་སུ་སོང་བས་ཟེར། ཆོས་ལ་སྐྱབས་སུ་ད་ལྟ་སོ་སོ་ཆོས་དཀོན་མཆོག་ལ་སྐྱབས་འགྲོ་བྱས་བསྡད་པ་ཡིན་ན། ཨ་ནི་གྲུབ་འབྲས་ག་རེ་ཡོང་གི་རེད་ཟེར་ན། མཐར་ཐུག་མ་འོངས་པ་ན་སོ་སོ་སངས་རྒྱས་པའི་སྐབས་སུ་ཆོས་ཀྱི་འཁོར་ལོ་དེ་ནས་རྒྱུན་མ་ཆད་པ་བསྐོར་ཐུབ་པའི་ཡོན་ཏན་ཡོང་གི་ཡོད་རེད་ཟེར་བ་རེད། ཡོན་ཏན་གཉིས་བྱུང་བ་རེད། དེ་ནས་དགེ་འདུན་ལ་སྐྱབས་སུ་སོང་བས་ཟེར་ན། དེ་ནས་སོ་སོ་ ད་ལྟ་སོ་སོ་དགེ་འདུན་དཀོན་མཆོག་ལ་སྐྱབས་འགྲོ་བྱེད་བསྡད་པ་ཡིན་པ་ཡིན་ན། དེ་ནི་མཐར་ཐུག་རང་ཉིད་སངས་རྒྱས་པའི་སྐབས་སུ་འཁོར་དགེ་སློང་གི་དགེ་འདུན་ཟེར་ན། ཉན་ཐོས་ཀྱི་དགེ་འདུན་ཟེར་བ་རེད། ཉན་ཐོས་ཀྱི་དགེ་འདུན་གྲངས་བསམ་གྱིས་མི་ཁྱབ་པ་སོ་སོའི་འཁོར་ལ་ཡོང་ཐུབ་པ་ཡོན་ཏན་ཡོང་གི་རེད་ལ། བྱང་ཆུབ་སེམས་དཔའི་དགེ་འདུན་དཔག་ཏུ་མེད་པ་ཟེར་ན། དེ་ནི་བྱང་ཆུབ་སེམས་དཔའ་འཕགས་པའི་དགེ་འདུན་གྲངས་བསམ་གྱིས་མི་ཁྱབ་པ་རང་གི་དེ་ནི་སློབ་མ་ལ་འདུས་པའི་རྟེན་འབྲེལ་དུ་གྱུར་པ་ཡིན་ཟེར་བ་རེད། དོན་དག་ལ་ད་སངས་རྒྱས་དཀོན་མཆོག་ལ་སྐྱབས་འགྲོ་བྱེད་པ་ཡིན་ན། མཐར་ཐུག་རང་ཉིད་སངས་རྒྱས་དཀོན་མཆོག་ཆགས་འགྲོ་བ་རེད། དེ་ནས་ཆོས་དཀོན་མཆོག་ལ་ད་ལྟ་སྐྱབས་འགྲོ་བྱེད་ཤེས་པ་མཐར་ཐུག་དེ་ནས་ཆོས་ཀྱི་འཁོར་ལོ་གྲངས་བསམ་གྱིས་མི་ཁྱབ་པ་བསྐོར་ཐུབ་ཀྱི་ཡོད་པ་རེད། དགེ་འདུན་དཀོན་མཆོག་ལ་སྐྱབས་འགྲོ་བྱེད་ཤེས་མཐར་ཐུག་རང་ལ་དེ་ནས་སློབ་མ་ཉན་ཐོས་ཀྱི་དགེ་འདུན་གྲངས་བསམ་གྱིས་མི་ཁྱབ་པ། བྱང་ཆུབ་སེམས་དཔའི་དགེ་འདུན་གྲངས་བསམ་གྱིས་མི་ཁྱབ་པ་ཐོབ་ཡོང་གི་རེད་ཟེར་བ། དེའི་རྟེན་འབྲེལ་འགྲིག་འགྲོ་གི་རེད་ཟེར་བ་རེད། ད་འདི་རང་ལ་བྱུང་བའི་མཐར་ཐུག་གི་ཡོན་ཏན། ད་གཉིས་པ་གཞན་ལ་བྱུང་བའི་མཐར་ཐུག་གི་ཕན་ཡོན་ནམ་མཐར་ཐུག་གི་ཡོན་ཏན་ཞིག་གོ་རེད། དེ་ནས་ད་ལྟ་རང་ཉིད་སྐྱབས་འགྲོ་བྱེད་ཤེས་པ་ཡིན་དུས། དེ་ནས་མཐར་ཐུག་གི་ཡོན་ཏན་དཀོན་མཆོག་གསུམ་ཐོབ་ཡོང་གི་རེད། དེ་ནས་ད་ལྟ་རང་ཉིད་དེ་ནས་ག་སོ་རེད། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཤེས་པ་ཡིན་ན། དེ་ནི་སེམས་ཅན་གཞན་ལ་ཡང་མཐར་ཐུག་གི་ཡོན་ཏན་ནི་དཀོན་མཆོག་གསུམ་ཐོབ་ཐུབ་པའི་ཕན་ཡོན་ཡོང་གི་རེད་ཟེར་བ་རེད། བྱས་ཙང་གཞན་ལ་བྱུང་བའི་ཕན་ཡོན་ཞེས་པ་རེད། བདག་དེ་ལྟར་བསྒྲུབས་པའི་སྟོབས་ཀྱིས་ཏེ། བདག་དེ་ལྟར་བསྒྲུབས་པའི་སྟོབས་ཀྱིས་ཏེ། ད་ལྟ་སྐྱབས་འགྲོ་བྱེད་མཁན་གང་ཟག་རང་ཉིད། དེ་ནས་མ་འོངས་པ་ན་སངས་རྒྱས། སངས་རྒྱས་ཚར་དུས་སྒང་ལ་སེམས་ཅན་ལ་ཕན་པའི་ཆོས་འཁོར་གྲངས་བསམ་གྱིས་མི་ཁྱབ་བསྐོར་ཐུབ་པ། དེ་བསྐོར་བའི་སྐབས་སུ་སློབ་མ་ལ་ཉན་ཐོས་ཀྱི་དགེ་འདུན་གྲངས་བསམ་གྱིས་མི་ཁྱབ་པ། བྱང་ཆུབ་སེམས་དཔའི་དགེ་འདུན་གྲངས་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་པའི་སྟོབས་ཀྱིས། དེ་འདྲ་ཡོང་གི་རེད། དེ་འདྲ་ཡོད་པའི་སྟོབས་ཀྱིས། དེ་འདྲ་ཡོད་པའི་སྟོབས་ཀྱིས། དེ་ནི་གདུལ་བྱ་གཞན་རྣམས་ལ་ཟེར་ན། ཨ་ནི་གདུལ་བྱ་སེམས་ཅན་གཞན་རྣམས་ལ་ཡང་ཆོས་གསུངས་པའི། ཆོས་གསུངས་ནས་སངས་རྒྱས་བསྟན་པ་ལ་རིམ་གྱིས་བཙུད་ཟེར། དེ་ནི་གདུལ་བྱ་སེམས་ཅན་དེ་ཚོ་ག་ལེ་ག་ལེ་བྱས་ནས་སངས་རྒྱས་བསྟན་པ་ལ་ཡར་བཅུག་བྱས། བཅུག་དེ་ནི་ཁོང་ཚོ་ལ་ཆོས་འཁོར་བཤད། ཆོས་འཁོར་བཤད་འགྲོ་དུས་ཁོང་ཚོས་ཉམས་ལེན་བྱས། མཐར་དཀོན་མཆོག་གསུམ་མངོན་གྲུབ། དཀོན་མཆོག་གསུམ་མངོན་པར་མངོན་དུ་གྲུབ་ཙང་མཐར་ཁོང་ཚོ་ཚང་མ་ཡང་དཀོན་མཆོག་གསུམ་གྱི་གོ་འཕང་ཐོབ་འགྲོ་གི་རེད་ཟེར་བ་རེད། ད་དེ་རེད། ད་ལྟ་རང་ཉིད་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་པ་ཡིན་ན། མ་འོངས་པ་ན་རང་ཉིད་དཀོན་མཆོག་གསུམ་ཆགས་འགྲོ་གི་ཡོད་རེད། ཨ་ནི་ད་ལྟ་རང་ཉིད་དེ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་ཤེས་པ་ཡིན་ན། མ་འོངས་པ་གི་མི་གཞན་དག་ཡང་དཀོན་མཆོག་གསུམ་གྱི་གོ་འཕང་ཐོབ་ཐུབ་པའི་གྲུབ་འབྲས་ཅིག་རང་ལ་ཡོང་གི་རེད་ཟེར་བ་རེད། འོ་དེ་འདྲ་བཤད་པ་རེད། བདག་དེ་ལྟར་བསྒྲུབས་པའི་སྟོབས་ཀྱིས་ཟེར་ན། བདག་དེ་ལྟར་བསྒྲུབས་པའི་སྟོབས་ཀྱིས་ཟེར་དུས་སྒང་དོན་དག་འདྲ་པོ་དེ་དེ་རེད། དེ་ནས་ག་སོ་རེད། དེ་ནས་དང་པོ་རང་སངས་རྒྱས། དེ་ནས་གཞན་ལ་ཆོས་འཁོར་བསྐོར་ཐུབ་པ་ལ་སོགས་པ་དེ་འདྲའི་ཡོན་ཏན་ཐོབ་པའི་སྟོབས་ཀྱི་རྐྱེན་གྱིས་སེམས་ཅན་གཞན་རྣམས་ལ་ཆོས་བཤད་ཐུབ་མཁན་ཅིག་ཆགས། དེ་ནས་བཤད་པ་ནང་བཞིན་སངས་རྒྱས་ཀྱི་བསྟན་པ་ལ་རིམ་གྱིས་ཚུད་ཟེར་ན། དེ་ནས་ག་ལེ་ག་ལེ་བྱས་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་བསྟན་པ་ལ་བཅུག་བྱས། དེ་ནས་བཅུག་པ་ནང་བཞིན་སེམས་ཅན་རྣམས་ཀྱིས་ཉམས་ལེན་ཡང་བྱས། བྱས་ནས་དཀོན་མཆོག་གསུམ་མངོན་དུ་གྲུབ་པའོ་ཟེར་ན། སེམས་ཅན་ཐམས་ཅད་ཆོས་ཞུ་མཁན་སེམས་ཅན་ཐམས་ཅད་དཀོན་མཆོག་གསུམ་གྱི་གོ་འཕང་ཐོབ་པ་དེ་འདྲ་ཡོང་གི་རེད་ཟེར་བ་རེད། འོ་འདི་བཤད་སོང་རེད། འོ་ད་འདིའི་བར་དུ་དེ་ནས་སྐྱབས་འགྲོ་བཤད་པ་རེད། ད་མདོར་ན་འདིའི་སྐབས་སུ་སྐྱབས་འགྲོ་བཤད་དུས་སྒང་ལ། སྐྱབས་འགྲོ་གསུམ་ཡོང་གི་འདུག་ད་ལྟ་དེ་ནམ་རྒྱུན་བཤད་པ་ནང་བཞིན་གྱི་ལེགས་སྨོན་གྱི་སྐྱབས་འགྲོ། འཇིགས་སྐྱོབ་ཀྱི་སྐྱབས་འགྲོ། ངེས་འབྱུང་གི་སྐྱབས་འགྲོ་ཟེར་ནས་གསུམ་ཡོང་གི་རེད། དེའི་ནང་ནས་ལེགས་སྨོན་གྱི་སྐྱབས་འགྲོ་ཟེར་བ་དང་འཇིགས་སྐྱོབ་ཀྱི་སྐྱབས་འགྲོ་ཟེར་མཁན་དེ་ནང་པའི་སྐྱབས་འགྲོ་མ་རེད། ངེས་འབྱུང་གི་སྐྱབས་འགྲོ་ཟེར་མཁན་དེ་ནང་པའི་སྐྱབས་འགྲོ་རེད། དེ་ནང་ནས་ལེགས་སྨོན་གྱི་སྐྱབས་འགྲོ་ཟེར་ན། དེ་ནི་ཚེ་འདི་ལ་ང་ཚེ་རིང་པོ་གོ་གནས་ཆེན་པོ་ཐོབ་པ་ལྟ་བུ། སྐྱེ་བ་ཕྱི་མ་ལ་ང་ལྷ་དང་མིའི་སྐྱེ་བ་ཐོབ་པ་དེ་འདྲའི་ཆེད་དུ་སྐྱབས་འགྲོ་བྱས་བཤད་པ་ཡིན་ན། དེ་ལ་ལེགས་སྨོན་གྱི་སྐྱབས་འགྲོ་ཟེར་བ་རེད། དེ་ཡང་ནང་པའི་སྐྱབས་འགྲོ་མ་རེད། དེ་ནས་འཇིགས་སྐྱོབ་ཀྱི་སྐྱབས་འགྲོ་ཟེར་ན། ཚེ་འདི་ལ་ང་དེ་ནས་ནད་མེད་པ་བར་ཆད་མེད་པ་ལ་སོགས་པ་དེ་འདྲ་དང་། སྐྱེ་བ་ཕྱི་མ་ལ་དེ་ནས་ངན་སོང་དུ་མ་ལྷུང་བ་དེ་འདྲའི་ཆེད་དུ་སྐྱབས་འགྲོ་བྱས་པ་ཡིན་ན། དེ་ནི་འཇིགས་སྐྱོབ་ཀྱི་སྐྱབས་འགྲོ་ཟེར་བ་རེད། དེ་ཡང་ནང་པའི་སྐྱབས་འགྲོ་མ་རེད། ད་ནང་པའི་སྐྱབས་འགྲོ་ངོ་མ་དེ་ངེས་འབྱུང་གི་སྐྱབས་འགྲོ་ཟེར་མཁན་དེ་རེད། ངེས་འབྱུང་ཟེར་ན་ཐར་པ་ཐོབ་པའི་ཆེད་དུ་སྐྱབས་འགྲོ་བྱེད་པ་དེ་ལ། ངེས་འབྱུང་ཟེར་ན་ཐར་པ་རེད། ཐར་པ་ཐོབ་པའི་ཆེད་དུ་སྐྱབས་འགྲོ་བྱེད་པ་དེ་ལ་ངེས་འབྱུང་གི་སྐྱབས་འགྲོ་ཟེར་བ་རེད། ད་དེ་ལ་ཐེག་དམན་གྱི་སྐྱབས་འགྲོ་དང་ཐེག་ཆེན་གྱི་སྐྱབས་འགྲོ་ཟེར་རིགས་གསུམ་བྱུང་བ་རེད། ཨ་ནི་ནང་པའི་སྐྱབས་འགྲོ་ལ་དེ་ནས་ཚེ་འདི་ལ་ཕྱུག་པོ་ཡོང་ཡ་དང་། ཚེ་འདི་ལ་གོ་ས་ཆེན་པོ་ཡོང་ཡ་དང་། སྐྱེ་བ་ཕྱི་མ་ལ་ལྷ་ཐོབ་ཡ་དང་། ལྷ་ཡི་སྐྱེ་བ་ཐོབ་ཡ་དང་། མིའི་སྐྱེ་བ་དེ་འདྲའི་རྩ་ནས་བྱེད་རུང་གི་མ་རེད་པས་ཟེར་ན་བྱེད་རུང་གི་རེད་ཟེར། ཡིན་ན་ཡང་བསམ་བློ་གཏོང་སྟངས་ཀྱི་ཁྱད་པར་ཡོད་རེད། དཔེར་ན་ད་ལྟ་དེ། ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་དགོས་འདུག་དེའི་ཆེད་དུ་དེ་ནས་སེམས་ཅན་གྱི་དོན་དག་མང་པོ་ཅིག་བྱེད་དགོས་འདུག་འདི་ལ་ལོངས་སྤྱོད། དེའི་ཆེད་དུ་ལོངས་སྤྱོད་ཆེན་པོ་དགོས་ཀྱི་འདུག་བསམ་པ་ལྟ་བུ་དང་། ཨ་ནི་གོ་གནས་ཆེན་པོ་དགོས་ཀྱི་འདུག་བསམ་པ་ལྟ་བུ་དང་། སྐྱེ་བ་ཕྱི་མ་ལྷ་ཡི་ལུས་ལེན་ནས་ཨ་ནི་སེམས་ཅན་གྱི་དོན་དག་བྱེད་དགོས་འདུག་བསམ་ན། མིའི་ལུས་ལེན་ནས་སེམས་ཅན་གྱི་དོན་དག་བྱེད་དགོས་འདུག་དེ་འདྲའི་བསམ་བློ་གཏོང་སྟངས་ཅིག་གི་ཐོག་ནས་ཨ་ནི་སྐྱབས་འགྲོ་བྱས་བཞག་པ་ཡིན་ན་ཡང་འདི་ཀོ་ནང་པའི་སྐྱབས་འགྲོ་ཆགས་ཀྱི་རེད། ངེས་འབྱུང་གི་སྐྱབས་འགྲོ་ཆགས་ཀྱི་རེད་མ་གཏོགས་ཨ་ནི་ལེགས་སྨོན་དང་འཇིགས་སྐྱོབ་ཆགས་ཀྱི་མ་རེད་ཟེར་བ་རེད། བསམ་བློ་གཏོང་སྟངས་རེད། ཁོང་ཚོ་དམིགས་ཡུལ་དེ་རང་གཅིག་པུ་ཆེད་དུ་རེད། འཇིགས་སྐྱོབ་ཀྱི་སྐྱབས་འགྲོ་བྱེད་པའི་སྐབས་སུ་ང་རང་གཅིག་པུ་འཇིགས་པ་ལས་ཐར་པའི་ཆེད་དུ་སྐྱབས་འགྲོ་བྱེད་དགོས་རེད། ཨ་ནི་ལེགས་སྨོན་དེ་ཡང་ང་རང་གཅིག་པུ་གོ་ས་མཐོ་པོ་ཡོང་ཡ། ང་རང་གཅིག་པུ་ཕྱུག་པོ་ཆགས་ཡ། ང་རང་གཅིག་པུའི་ཆེད་དུ་ལྷ་ཡི་སྐྱེ་བ་ལེན། མིའི་སྐྱེ་བ་ལེན། དེ་རེད་དོ། དེ་བསམ་བློ་དེ་རྒྱ་ཆུང་ཆུང་། དེ་ནི་སྦུག་དོག་པོ་ཡོད་པ་ཡིན་དུས་ཨ་ནི་དེ་བྱས་པ་རེད་མ་གཏོགས། ཐེག་པ་ཆེན་པོའི་ཟེར་ན་ད་ག་ཚོད་དེ་ནང་པའི་སྐྱབས་འགྲོའི་ནང་ལ། དེ་ནི་ཐེག་པ་ཆེན་པོའི་ལུགས་འདྲ་བོ་ཅིག་དཔེ་བཞག་བྱས་པ་ན་ད་ལྟ་ཞུས་པ་ནང་བཞིན་གྱི་ཡང་སྐྱབས་བསམ་བློ་གཏོང་སྟངས་ཅིག་ཡོད་རེད། བསམ་བློ་གཏོང་སྟངས་ཅིག་རག་ལས་སོང་། ཚང་མས་ཀུན་སློང་བསམ་བློའི་རྩ་བ་འདྲ་བོ་རེད་བསྡད་ཡོད་རེད། དེ་རེད་དོ། བྱས་ན་བྱེད་མི་རུང་བ། ཨ་ནི་ངེས་འབྱུང་གི་སྐྱབས་འགྲོ་ལ་ཨ་ནི་གོ་ས་ཐོབ་པའི་ཆེད་དུ་སྐྱབས་འགྲོ་བྱེད་པ་ལྟ་བུ། ཨ་ནི་འཇིགས་པ་ལས་གྲོལ་བའི་ཆེད་དུ་སྐྱབས་འགྲོ་བྱེད་པ་ལྟ་བུ་རྩ་ནས་མེད་པ་དེ་འདྲ་ད་མ་རེད་ཟེར་དགོས། འོ་དེ་རེད། ད་འདི་སྐབས་དུ་སྐྱབས་འགྲོ་གསུམ་བཤད་ཀྱི་འདུག་ཨ། མདོར་ན་ཡ་གི་སྐྱབས་འགྲོ་དྲུག་བཤད་པ་རེད་བ། སྐྱབས་འགྲོ་དྲུག་དེ་ནས་ག་སོ་རེད། འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་སྐྱབས་འགྲོ་གཉིས་བྱས། གཉིས་བྱས། དེ་ནས་ག་སོ་རེད། དེ་ནས་འཇིག་རྟེན་པའི་སྐྱབས་འགྲོ་ལ་བློ་འཇིག་རྟེན་པའི་སྐྱབས་འགྲོ་དང་ཡུལ་འཇིག་རྟེན་པའི་སྐྱབས་འགྲོ་ཟེར། ད་རྩ་བའི་དབྱེ་བ་གཉིས་བྱས། དེ་ནས་འཇིག་རྟེན་ལས་འདས་པ་དེ་ལ་ཐེག་ཆེན་དང་ཐེག་དམན་གྱི་སྐྱབས་འགྲོ་གཉིས་བྱས། ཐེག་ཆེན་ལ་དེ་ནས་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐྱབས་འགྲོ་དང་གསང་སྔགས་སྐྱབས་འགྲོ་ཐེག་ཆེན་ཐེག་སྐྱབས་འགྲོ་ཟེར་ནས་དྲུག་བྱུང་བ་རེད་བ། ཚང་མ་བསྡུས་བྱས་པ་ན་གསུམ་གྱི་ནང་བསྡུས་འགྲོ་གི་རེད། དེ་ནས་ད་ལྟ་དེ་སྐྱབས་འགྲོ་གསུམ་བསྡུས་འགྲོ་གི་རེད་བ། དེ་ནས་འཇིག་རྟེན་པའི་སྐྱབས་འགྲོ་ལ་བློ་འཇིག་རྟེན་པ་དང་ཡུལ་འཇིག་རྟེན་པ་གཉིས་ཡོད་རེད། འདི་ལེགས་སྨོན་དང་འཇིགས་སྐྱོབ་ནང་ལ་ཚུད་འགྲོ་གི་རེད། ལྷག་མ་བཞི་བྱུང་བ་རེད་བ། དེ་ནས་ཐེག་ཆེན་དང་ཐེག་དམན། ཐེག་ཆེན་ལ་དེ་ནས་ཕ་རོལ་ཕྱིན་པ་དང་གསང་སྔགས་བཞི་བྱུང་བར་བཞི་པོ་དེ་ངེས་འབྱུང་གི་སྐྱབས་འགྲོ་ནང་བསྡུས་འགྲོ་གི་རེད། ད་སྐྱབས་འགྲོ་བསྡུས་ན་གསུམ་ཡོད་ཟེར་རྒྱུ་རེད། ལེགས་པར་སྨོན་པའི་སྐྱབས་འགྲོ་དང་གཅིག་དེ་ནས་གཅིག་བྱས། འཇིགས་སྐྱོབ་ཀྱི་སྐྱབས་འགྲོ་དང་གཉིས། ངེས་འབྱུང་གི་སྐྱབས་འགྲོ་དང་གསུམ་ཟེར་བ་རེད། འཇིགས་སྐྱོབ་ཟེར་ན། དཀའ་ངལ་ལས་ཐར་བའི་ཆེད་དུ་སྐྱབས་འགྲོ་བྱེད་པ་རེད་བ། འཇིགས་པ་ལས་སྐྱོབ་པ། དཀའ་ངལ་ལས་ཐར་ཡའི་ཆེད་དུ་སྐྱབས་འགྲོ་བྱེད་དགོས་རེད། དེ་ལ་འཇིགས་སྐྱོབ། ལེགས་སྨོན་ཟེར་ན་ཡག་ག་ཅིག་བྱུང་ན་ཟེར་ནས་དེ་ནས་སེམས་ཀྱི་རེ་བ་བྱེད་ཀྱི་ཡོད་རེད། དེའི་ཐོག་ནས་སྐྱབས་འགྲོ་བྱེད་པ་ཡིན་དུས་ལེགས་སྨོན་ཟེར། ལེགས་པར་སྨོན་པ་ཟེར་ན་ཡག་ག་ཅིག་ལ་རེ་བ་བྱེད་དགོས། ལེགས་པར་སྨོན་པ་ཟེར་ན་ཡག་ག་ཅིག་ལ་རེ་བ་བྱེད་ཀྱི་ཡོད་རེད་བ། གོ་ས་ཡག་ག་ལོངས་སྤྱོད་ཡག་ག་སྐྱེ་བ་ཡག་ག་ལྷ་དང་མི་ལྟ་བུ་དེ་འདྲ་ཅིག་ལ་རེ་བ་བྱེད་པའི་སྐྱབས་འགྲོ་ཡིན་དུས་ལེགས་སྨོན་ཟེར་བ་ཚིག་ཁོ་རང་། ད་འདི་ནང་པའི་སྐྱབས་འགྲོ་མ་རེད་ཟེར། ངེས་འབྱུང་གི་སྐྱབས་འགྲོ་དེ་ནང་པའི་སྐྱབས་འགྲོ་རེད། ངེས་འབྱུང་ཟེར་ན་ཐར་པ་རེད། ཐར་པ་ཐོབ་པའི་ཆེད་དུ་སྐྱབས་འགྲོ་འགྲོ་བ་དེ་ལ་ངེས་འབྱུང་གི་སྐྱབས་འགྲོ་ཟེར་གྱི་རེད། འདི་ནང་པའི་སྐྱབས་འགྲོ་འདི་ལ་དེ་ནས་ཐེག་ཆེན་ཐེག་དམན་གཉིས། ཐེག་ཆེན་ལ་ཡང་ཕ་རོལ་ཏུ་ཕྱིན་པ་དང་སྔགས་ཅན་དེ་ཡོད་རེད་ཟེར་བ་རེད། ད་སྐྱབས་འགྲོ་དེ་ཚོ་རེད། ད་དེ་ནས་རིགས་དང་ཆོས་ལ་མོས་པ་དང་ཞེས་པའི་སྐབས་སུ་སྐྱབས་འགྲོ་བཤད་པའི་མཇུག་ལ་སེམས་བསྐྱེད་རེད། ད་གསུམ་པ་སེམས་བསྐྱེད་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། གསུམ་མ་རེད། ད་འདྲ་དེ་རིགས་དང་ཆོས་ལ་མོས་པ་དང་ཟེར་དེ་འདི་གི་ཆད་སོང་བ་རེད། ད་མདོར་ན་བཤད་སོང་བ་རེད། དེ་ནས་ས་བཅད་གསུམ་པ་སེམས་བསྐྱེད་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ཏེ། སེམས་བསྐྱེད། སེམས་བསྐྱེད་ཟེར་ན་དེ་རེད། སེམས་བསྐྱེད་པ་ཟེར་ན། དམིགས་ཡུལ་གཅིག་གི་སྟེང་དུ་སེམས་ཀྱི་འཆར་གཞི་བཞག་པ་ལ་སེམས་བསྐྱེད་ཟེར་གྱི་རེད། སེམས་བསྐྱེད་ཟེར་གྱི་རེད། དཔེར་ན། ཨ་མེ་རི་ཀ་ལ་འགྲོ་དགོས་བསམ་ན། དེ་སེམས་བསྐྱེད་རེད། ཨ་རི་གི་སྨོན་པ་སེམས་བསྐྱེད་རེད། ཨ་རི་ལ་འགྲོ་བའི་ཆེད་དུ་ཝི་ས་ཞུས། དེ་ནས་གནམ་གྲུའི་ཊི་ཀེ་ཊི་ཉོས་པ་དེ་འདྲ་བྱས་པ་ཡིན་ན་ཨ་རི་གི་འཇུག་པ་སེམས་བསྐྱེད་རེད། མདོར་ན་སེམས་བསྐྱེད་ཟེར་མཁན་དེ་འདི་རེད། དམིགས་ཡུལ་གཅིག་གི་སྟེང་དུ་སེམས་ཀྱི་འཆར་གཞི་བཞག་པ་རེད། དེ་ནི་ངས་ད་ག་ཚོད་རེད་ཚོང་རྒྱག་དགོས་འདུག་བསམ་པ་ལྟ་བུ། ཚོང་རྒྱག་པའི་ཆེད་དུ་ཅ་ལག་ཉོ་བ་ལྟ་བུ། དེ་ནི་ཚོང་གི་སྨོན་པ་སེམས་བསྐྱེད་དེ་ངས་ཚོང་རྒྱག་དགོས་འདུག་བསམ་པ་ལྟ་བུ། ཚོང་རྒྱག་པའི་ཆེད་དུ་ཅ་ལག་ཉོས་པ་རེད་བ། དེ་ཚོང་གི་འཇུག་པ་སེམས་བསྐྱེད་ལྟ་བུ་རེད། འོ་དེ་འདྲ་རེད། སེམས་བསྐྱེད་ཟེར་ན་མདོར་ན་དམིགས་ཡུལ་གཅིག་གི་དོན་དུ་སེམས་ཀྱི་འཆར་གཞི་བཞག་པ་རེད། དེ་ལ་སེམས་བསྐྱེད་ཟེར། དེ་འདྲའི་སེམས་བསྐྱེད་གཉིས་ཡོད་པའི་ནང་ནས་ཉན་ཐོས་ཀྱི་སེམས་བསྐྱེད་དང་ཐེག་པ་ཆེན་པོའི་སེམས་བསྐྱེད་གཉིས་ཡིན་ཟེར། ཉན་ཐོས་ཟེར་དེ་ཐེག་དམན་རེད། ཐེག་དམན་གྱི་སེམས་བསྐྱེད་ཟེར་བ་ད་དེ་ཉན་ཐོས་ཟེར་དེ་སྒྲ་དེ་དོན་དག་རེད། ཐེག་དམན་གྱི་སེམས་བསྐྱེད་ཟེར་བ་རེད། ད་ཐེག་དམན་གྱི་སེམས་བསྐྱེད་ཟེར་དུས་ཨ་ནི་ཐེག་པ་དམན་པ་དེ་ཚོ་ཁོ་རང་ཚོ་གི་དམིགས་ཡུལ་གཅིག་སྟེང་དུ་སེམས་ཀྱི་འཆར་གཞི་བཞག་གི་ཡོད་རེད། དེ་ལ་ཐེག་དམན་གྱི་སེམས་བསྐྱེད་ཟེར་གི་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ན་ཐེག་ཆེན་གྱི་གང་ཟག་དེ་ཚོ་ཁོ་རང་ཚོ་དམིགས་ཡུལ་གྱི་སྟེང་དུ་སེམས་ཀྱི་འཆར་གཞི་བཞག་གི་ཡོད་རེད། འདི་ལ་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་གི་རེད། དེ་དང་པོ་ཉན་ཐོས་ཀྱི་སེམས་བསྐྱེད་དེ་ལ་ཡང་གསུམ་ཡོད་རེད་ཟེར་བ་རེད། དགྲ་བཅོམ་པའི་ཉན་ཐོས་དགྲ་བཅོམ་པའི་སེམས་བསྐྱེད། རང་རྒྱལ་དགྲ་བཅོམ་པའི་སེམས་བསྐྱེད། ཡང་དག་པར་རྫོགས་པའི་སངས་རྒྱས་སུ་སེམས་བསྐྱེད་པ་དང་གསུམ་ཡོད་མོད་ཀྱི་ཟེར་ན། དགྲ་བཅོམ་པའི་སེམས་བསྐྱེད་ཟེར་ན། ངས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་འདུག་བསམ་པ་དང་། ང་རང་གཅིག་པུའི་ཆེད་དུ་ངས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་འདུག་བསམ་ན། དགྲ་བཅོམ་པའི་སེམས་བསྐྱེད་རེད་ཟེར། ད་དེ་སེམས་ཀྱི་འཆར་གཞི་རེད་བ། དེ་ནས་དགྲ་བཅོམ་པ་ཟེར་ཉན་ཐོས་དགྲ་བཅོམ་པ་ལྟ་བུ་རེད་བ། དེ་ནི་ང་རང་གཅིག་པུའི་ཆེད་དུ་ངས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་འདུག་བསམ་པ་ཡིན་ན། དེ་ནི་དགྲ་བཅོམ་པའི་སེམས་བསྐྱེད་རེད། ཉན་ཐོས་དགྲ་རང་སངས་རྒྱས་ཟེར་ང་རང་གཅིག་པུའི་ཆེད་དུ་ཨ་ནི་རང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་སྙམ་དུ་བསམ་པ་ཡིན་ན། དེ་འདྲའི་དེ་ལ་རང་སངས་རྒྱས་ཀྱི་སེམས་བསྐྱེད་ཟེར་གྱི་རེད། ཡང་དག་པར་རྫོགས་པའི་སངས་རྒྱས་སུ་སེམས་བསྐྱེད་པ་སྟེ། ངས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་སྙམ་དུ་བསམ་པ་ཡིན་ན། དེ་འདྲའི་དེ་ལ། དེ་ནས་ཐེག་ཆེན་སངས་རྒྱས་ཀྱི་སེམས་དེ་ཐེག་ཆེན་སངས་རྒྱས་ཀྱི་སེམས་བསྐྱེད་ཟེར་གྱི་རེད་ཟེར་བ་རེད། ད་དེ་ཁོ་རང་ཚོ་ལ་ཡང་དེ་འདྲའི་ཉན་ཐོས་ཐེག་དམན་ལ་ཡང་དེ་འདྲ་ཡོད་རེད། སེམས་བསྐྱེད་གསུམ་ཡོད་རེད། ཡང་དག་པར་རྫོགས་པའི་སངས་རྒྱས་སུ་སེམས་བསྐྱེད་པ་ཟེར་ན། ངས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་སྙམ་དུ་བསམ་པ་ཡིན་ན། ཐེག་ཆེན་སངས་རྒྱས་ཀྱི་སེམས་བསྐྱེད་ཟེར་གྱི་རེད། དེ་འདྲའི་གསུམ་ཡོད་མོད་ཀྱི། དེ་འདྲའི་སེམས་བསྐྱེད་གསུམ་ཡོད་རེད། ཡིན་ན་ཡང་ཐེག་པ་དམན་པ་ཡིན་པས། དེ་འདྲའི་སེམས་བསྐྱེད་དབྱེ་བ་བྱེད་སྟངས་དེ་ཚོ་ད་ལྟའི་གོང་དུ་བཤད་པ་དེ་ཚོ་ཐེག་པ་དམན་པ་ཐེག་དམན་གྱི་ལུགས་ཀྱི་སེམས་བསྐྱེད་ཡིན་པས། བྱས་ཙང་ཐུབ་པ་དགོངས་གསལ་གྱི་སྐབས་འདིར་མི་བཤད་ཟེར། འདི་བཤད་ཀྱི་མིན་ཟེར་བ་རེད། གོ་གི་མི་འདུག་གསུང་བ་རེད། ད་གཉིས་པ་ཐེག་པ་ཆེན་པོའི་སེམས་བསྐྱེད་རེད། ད་བཤད་དེ། གཉིས་པ་ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཡང་གཉིས་ཡོད་རེད་ཟེར་བ་རེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད་དང་དབུ་མ་ལུགས་ཀྱི་སེམས་བསྐྱེད་གཉིས་ལས་ཟེར་དུས། འདི་དབྱེ་བ་གཉིས་དེ་བོད་ལ་ད་ལྟ་དེ་ས་སྐྱ་བཀའ་བརྒྱུད་རྙིང་མ་གསུམ་གྱིས་འདི་དབྱེ་བ་དེ་ཁས་ལེན་བྱེད་ཀྱི་ཡོད་རེད། དགེ་ལུགས་པས་འདི་འདྲའི་དབྱེ་བ་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། མཁས་གྲུབ་ཅིག་གིས་སེམས་བསྐྱེད་ལ་དབུ་མ་ལུགས་དང་སེམས་ཙམ་ལུགས་སུ་ཡོད་ཟེར་བ་ལ་དགག་པ་བརྒྱབ་པ་རེད། འདི་ལ་ལན་ཅིག་པཎ་ཆེན་ཤཱནྟི་ཆོས་ལྡན་གྱིས་སྤྲད་འདུག་དེ་ཡག་པོ་འདུག་དེ་རེད། ད་མདོར་ན། ཐེག་པ་ཆེན་པོའི་སེམས་བསྐྱེད་ལ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཅིག་དང་། དེ་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་གཉིས་ཡོད་རེད་ཟེར། ད་གཉིས་ཀ་ག་རེ་ཉམས་ལེན་བྱས་ན་འགྲིག་གི་ཡོད་རེད། འདི་ལུགས་སྲོལ་ལུགས་དེ་སེམས་ཙམ་ལུགས་དང་དབུ་མ་ལུགས་ལབ་པར་མ་གཏོགས། ག་རེ་ཉམས་ལེན་བྱས་ན་འགྲིག་གི་ཡོད་རེད། ཁྱད་པར་གང་ཡང་ཡོད་མ་རེད། གཉིས་ཡོད་པ་ལས། དང་པོ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་ག་འདྲ་ཅིག་རེད། ག་འདྲ་ཅིག་བྱུང་བ་རེད་ཟེར་ན། དང་པོ་སེམས་ཙམ་ལུགས་སེམས་ཙམ་པའི་སེམས་བསྐྱེད་ཟེར་དུས། དང་པོ་སེམས་ཙམ་པའི་སྟེ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཟེར་བ་དེ་ག་འདྲ་ཅིག་བྱུང་བ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་མགོན་པོ་བྱམས་པ་ཟེར་ན་རྗེ་བཙུན་བྱམས་པ་མགོན་པོ་ལ་སེམས་བསྐྱེད་ཀྱི་སྡོམ་པ་ཅིག་གནང་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཅིག་གནང་རེད། གནང་རེད་བ། དེ་དུས་སྐབས་ལ་དེ་ནས་སྡོམ་པ་ཞུ་མཁན་གྱི་གང་ཟག་དེ་དེ་ནས་ཡིན་གཅིག་མིན་གཅིག་སོ་སོ་ཐར་པའི་སྡོམ་པ་རིགས་མཐུན་གང་རུང་ཅིག་དགོས་ཀྱི་ཡོད། ལ་སོགས་པའི་གི་དེ་ནས་ལ་སོགས་པའི་གི་དེ་ནས་རྣམ་གཞག་གསུངས་ནས་དེ་ནས་སེམས་བསྐྱེད་ཀྱི་སྡོམ་པ་ཅིག་གནང་རེད། རྗེ་བཙུན་བྱམས་པ་མགོན་པོ་ལ། དེ་ནས་རྗེ་བཙུན་བྱམས་པ་མགོན་པོའི་སྐུ་མདུན་དུ་དེ་ནས་འཕགས་པ་ཐོགས་མེད་ཀྱིས་ཞུས་པ་རེད། དེ་ནས་འཕགས་པ་ཐོགས་མེད་ཀྱི་རྗེས་སུ་དབྱིག་གཉེན་གྱིས་ཞུས་པ་རེད། དེ་འདྲ་དེ་འདྲ་མར་ཆགས་འགྲོ་དུས་ཁོ་ན་ཐ་མ་དེ་ནས་ཁོ་ཚོ་ནས་བརྒྱུད་པའི་སེམས་བསྐྱེད་དེ་དེ་ནས་སློབ་དཔོན་ཙནྡྲ་གོ་མི་ཡིས་ཞུས་པ་རེད། དེ་ནས་ཙནྡྲ་གོ་མི་གིས་ཨ་ནི་དེ་ཁོང་ད་ལྟ་དེ་བྱམས་པ་མགོན་པོ་ནས་བརྒྱུད་པའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་གི་ལག་ལེན་བྱེད་ཕྱོགས་སྐོར་ ཨ་ནི་ཚོད་དུ་ཚང་མ་ཡིག་ཐོག་ལ་ཕབ་བཞག་པ་རེད། ཡིག་ཐོག་ལ་གཏན་འབེབས་གནང་ནས་ཨ་ནི་ཕྱག་ལེན་བྱུང་བ་རེད། བྱས་ཙང་བཀའ་སྲོལ་ཟེར་ན་དེ་ནི་ཙནྡྲ་གོ་མིའི་གི་དེ་ནི་ཕྱག་ལེན་འདྲ་བོ་ཕྱག་ལེན་རེད་ཟེར་བ་ཕྱག་ལེན། འདི་བར་དུ་པར་རྒྱང་བ་ནི་བྱམས་པ་མགོན་པོའི་བཀའ་སྲོལ་ཟེར་ཏེ། དང་པོར་སངས་རྒྱས་བཅོམ་ལྡན་འདས་རྗེ་བཙུན་བྱམས་པ་མགོན་པོ་ལ་སེམས་བསྐྱེད་ཀྱི་སྡོམ་པ་དེ་གནང་། དེ་ནས་བྱམས་པ་མགོན་པོ་གིས་ཐོགས་མེད་ལ་ཐོགས་མེད་ཀྱིས་དབྱིག་གཉེན་ལ་གནང་། དེ་ནས་མར་བརྒྱུད་ནས་ཐ་མར་སློབ་དཔོན་ཙནྡྲ་གོ་མིའི་བར་དུ་བྱུང་བ་རེད། སློབ་དཔོན་ཙནྡྲ་གོ་མི་གིས་དེ་ནས་ཐོགས་མེད་ནས་བརྒྱུད་པའི་དེ་ནས་སེམས་བསྐྱེད་ཀྱི་སྡོམ་པ་ལེན་ཕྱོགས་ཞུ་སྟངས་བསླབ་བྱ་དང་བཅས་པ་ཐམས་ཅད་ཀྱི་སྐོར་གཏན་འབེབས་བྱས་ནས་ཡིག་ཆ་བརྩམས་པར་ཡིག་ཆ་བརྩམས། ཨ་ནི་བཀའ་སྲོལ་ཟེར་ན་ཁོང་གིས་ལག་ལེན་འདྲ་བོ་ཤུགས་ཆེན་པོ་གནང་བ་རེད། ཤུགས་ཆེན་པོ་གནང་རོགས། བྱས་ཙང་དེ་ནས་བཟུང་ནས་ཁོང་ཁོ་རང་སེམས་ཙམ་པ་རེད། ཙནྡྲ་གོ་མི་ཁོ་རང་སེམས་ཙམ་པ་བྱས། དེ་ནས་བྱུང་བའི་ལག་ལེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་སོང་བ་ཡིན་དུས་ག་ལ་སློབ་དཔོན་སེམས་ཙམ་པའི་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཟེར་བྱུང་སོང་བ་རེད། དེ་བོད་ལ་བཀའ་གདམས་པའི་ཐོག་ཏུ་ཤུགས་ཆེན་པོ་གནང་གི་ཡོད་རེད། ས་སྐྱ་གི་ནང་ན་ཤུགས་ཆེ་བཀའ་གདམས་པ་གནང་གི་རེད། དཔེར་ན་དང་པོར་སངས་རྒྱས་ཤཱཀྱ་ཐུབ་པ། དེ་གིས་བྱམས་པ་མགོན་པོ་ལ་གནང་། དེ་གིས་འཕགས་པ་ཐོགས་མེད་ལ་གནང་། དེ་གིས་སློབ་དཔོན་དབྱིག་གཉེན་ལ་གནང་། དེ་གིས་འཕགས་པ་རྣམ་གྲོལ་སྡེ་ལ་གནང་། དེ་གིས་བཙུན་པ་རྣམ་གྲོལ་སྡེ་ལ་གནང་། དེ་གིས་སློབ་དཔོན་མཆོག་གི་སྡེ་ལ་གནང་། དེ་གིས་སློབ་དཔོན་འདུལ་བའི་སྡེ་ལ་གནང་། དེ་གིས་དེ་ནས་སློབ་དཔོན་རྣམ་པར་སྣང་མཛད་ལ་གནང་། དེ་གིས་སློབ་དཔོན་སེང་གེ་བཟང་པོ་ལ་གནང་། དེ་གིས་སློབ་དཔོན་རིན་ཆེན་འོད་ཟེར་ལ་གནང་། དེ་གིས་དེ་ནས་གསེར་གླིང་པ་ཆོས་ཀྱི་གྲགས་པ་ཟེར། དེ་ནས་ཨ་ཏི་ཤ་གིས་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཏེ་སྐད་གྲགས་ཆེན་པོ་དེ་རེད། དེང་སང་ཕྱིན་ཨིན་དོ་ནེ་ཤི་ཡ་ཕལ་ཆེར་ཨིན་དོ་ནེ་ཤི་ཡ་ཟེར་གྱི་འདུག་ས་འདི་ནས་རྒྱ་གར་ནས་སེམས་བསྐྱེད་ཀྱི་སྡོམ་པ་ཞུས་པ་ཨིན་དོ་ནེ་ཤི་ཡ་བར་དུ་ཕེབས་པའི་སྐད་ཆ་རེད། གསེར་གླིང་པ་ཆོས་ཀྱི་གྲགས་པ་ཁོང་སེམས་བསྐྱེད་ཀྱི་སྡོམ་པ་ཞུས། དེ་ནས་ཁོང་གིས་ཇོ་བོ་ཨ་ཏི་ཤ་ལ་གནང་རེད། དེ་ནས་ཨ་ཏི་ཤ་ནས་འབྲོམ་སྟོན་པ་ལ་བྱས་ནས་བོད་ལ་དར་སོང་བ་རེད། བྱས་ཙང་སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་ས་སྐྱ་གི་ཕྱག་ལེན་གནང་དང་གནང་གི་རེད་དེ། གཙོ་བོ་བཀའ་གདམས་པ་དེ་ཚོ་བོད་ལ་ལག་ལེན་ཤུགས་ཆེན་པོ་གནང་གི་རེད་ཟེར་བ་རེད། ད་འདི་ཡིག་ཆ་ག་འདྲ་བརྩམས་པ་རེད། ཡིག་ཆ་རྩོམ་སྟངས་རེད། དེ་ནས་སློབ་དཔོན་ཐོགས་མེད་ཀྱི་རྗེས་སུ་འབྲང་བ། ད་ཡིག་ཆ་རྩོམ་མཁན་དེ་གཙོ་བོ་ཡིག་ཆ་རྩོམ་མཁན་གཙོ་བོ་དེ་དེ་རེད་བ། ག་སོ་ཙནྡྲ་གོ་མི་རེད། ཁོང་སློབ་དཔོན་ཐོགས་མེད་ཀྱི་རྗེས་སུ་འབྲང་བ་ཟེར་ན། ཡིག་ཆ་རྩོམ་པའི་སྐབས་སུ་རྩ་བའི་གི་དེ་ནས་ཡིད་ཆེས་ཀྱི་རྩོམ་གཞི་འདྲ་པོ་དེ་རྩོམ་གཞི་བྱེད་སའི་གི་སློབ་དཔོན་འདྲ་པོ་དེ། དེ་ནས་སློབ་དཔོན་འཕགས་པ་ཐོགས་མེད་ཀྱི་རྗེས་སུ་ཞུགས་བྱས། སློབ་དཔོན་འཕགས་པ་རྗེས་སུ་ཞུགས་དགོས་རྒྱུ་མཚན་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་ས་ལས་བྱུང་བ་ཟེར་ན། འཕགས་པ་ཐོགས་མེད་ཀྱི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་ལ་སོགས་པའི་སྐོར་དུ་ཚང་མ། བྱང་ཆུབ་སེམས་དཔའི་ས་ཟེར་བྱང་ས་ཟེར་བའི་དཔེ་ཆ་བརྩམས་བྱས་དེའི་ནང་ལ་ཡོད་རེད། དེའི་གི་སྙིང་དོན་ཡོངས་རྫོགས་དེ། སློབ་དཔོན་ཙནྡྲ་གོ་མིས་སྡོམ་པ་20པ་ཟེར་དཔེ་ཆ་ཅིག་བརྩམས་ནས་དེའི་ནང་ལ་བཤད་བཞག་པ་རེད། དེའི་གི་ལུགས་སྲོལ་དེ་ཤུགས་ཆེན་པོ་དར་འགྲོ་དུས་གང་ལ་ཨ་ནི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཟེར་བའི་བྱུང་བ་རེད། ཙནྡྲ་གོ་མི་དེ་ཟླ་བ་གྲགས་པ་དང་དུས་མཉམ་རེད། ཁོ་གཉིས་བར་ལོ་བདུན་གྱི་བར་རྩོད་པ་བརྒྱབ་པའི་ལོ་རྒྱུས་ཡོད་རེད། རྩོད་པ་བརྒྱབ་པའི་ལོ་རྒྱུས་ཡོད་རེད་དེ། དེ་ཡིན་ན་ཡང་དེ་ནི་ག་སོ་རེད། ཕམ་ད་ཙནྡྲ་གོ་མི་ཕམ་པའི་བཟོ་ལྟ་བྱས་པ་རེད་དེ། དེ་ནི་སྐད་གྲགས་འདྲ་པོ་དེ་ཟླ་བ་གྲགས་པ་ཆགས་སོང་བ་རེད། རེད་དེ་རེད། སྡོམ་པ་20ལུགས་ཡིན་ལ་ཟེར་བ་དང་། དེ་ནས་དབུ་མ་ལུགས་ཀྱི་དབུ་མ་ལུགས་ནི་འཕགས་པ་འཇམ་དཔལ་གྱི་བཀའ་སྲོལ་ཟེར། ཡང་དེ་དབུ་མ་ལུགས་དེ་ག་འདྲ་རེད་ཟེར་ན། ད་དང་པོར་བཅོམ་ལྡན་འདས་ཤཱཀྱ་ཐུབ་པ། དེའི་གིས་འཕགས་པ་འཇམ་དཔལ་དབྱངས་ལ་གནང་བ་རེད། སེམས་བསྐྱེད་སྡོམ་པ་དེ། འཇམ་དཔལ་དབྱངས་ཀྱིས་དེ་ནས་སློབ་དཔོན་འཕགས་པ་ཀླུ་སྒྲུབ་ལ་གནང་། ཀླུ་སྒྲུབ་ཀྱིས་དེ་ནས་ཨཱརྱ་དེ་བ་ལ་གནང་། ཨཱརྱ་དེ་བ་གི་སྐུ་མདུན་ལ་ཟླ་བ་གྲགས་པས་ཞུས། དེ་ནས་མར་ཆགས་ཡོང་དུས་ག་ལ་ཐ་མ་ཇོ་བོ་དེ་ནས་པུཎྜ་ཤྲཱི་རིན་ཆེན་བསོད་ནམས་དཔལ་པུཎྜ་ཤྲཱིའི་བར་དུ་བྱུང་བ་རེད། དེ་ནས་པུཎྜ་ཤྲཱི་གིས་དེ་ནས་ལག་ལེན་རྒྱ་ཆེན་པོ་ཞེ་པོ་ཅིག་གནང་བ་ཡིན་དུས་ག་ལ་ཁོང་གི་བཀའ་སྲོལ་ཚང་ཁོང་གི་ཕྱག་ལེན་འདྲ་བོ་ཆགས་སོང་བ་རེད། དཔེ་ལག་ལེན་ཤུགས་ཆེན་པོ་ཡིན་དུས། བྱས་ཙང་དེ་ཡིན་དུས་ག་ལ་ཁོང་དབུ་མ་པའི་སློབ་དཔོན་འདྲ་བོ་ཡིན་པ་ཡིན་དུས་སྐབས་ལ་ཨ་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་ཟེར་མིང་དེ་འདྲ་རེ་ཐོགས་སོང་བ་རེད། ད་དེ་འདྲའི་གི་དེ་རེད། ད་ཡིག་ཆ་རྩོམ་སྟངས་འདྲ་བོ་དེ་འདི་རེད། སློབ་དཔོན་གྱི་རྗེས་སུ་འབྲང་བ་ཟེར། ད་པུཎྜ་ཤྲཱི་གི་ལག་ལེན་སེམས་བསྐྱེད་ད་ཀླུ་སྒྲུབ་ནས་བརྒྱུད་པའི་སེམས་བསྐྱེད་ཀྱི་སྡོམ་པ་དེ་ལ་ལག་ལེན་ཤུགས་ཆེན་པོ་ཞེ་པོ་གནང་རེད། དེ་གནང་དུས་སྐབས་ལ་སློབ་དཔོན་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་བ་ཟེར་ནས་དེ་ནས་ཁུངས་འདྲ་བོ་དེ་སློབ་དཔོན་ཀླུ་སྒྲུབ་དང་ཨཱརྱ་དེ་བ་ལ་གཏུགས་བྱས། དེ་ནས་སངས་རྒྱས་ཀྱིས་ཕལ་པོ་ཆེའི་མདོ་ལས་གསུངས་བཞག་པ་དེ་ཚོ། དེ་ནས་ ཞི་བ་ལྷ་གི་སྤྱོད་འཇུག་ནང་ལ་གསུངས་བཞག་པ་རེད། ད་འདི་ཕྱག་སྲོལ་ཟེར་དེ་འདི་རེད། དེ་རིང་ཏོག་ཙམ་འཁྲུག་འདུག་ཕྱག་སྲོལ་བཀའ་སྲོལ་ཕྱག་སྲོལ་ཟེར་དེ་ཞི་བ་ལྷ་གི་ཕྱག་སྲོལ་རེད། ད་དང་པོ་འདི་འདྲ་བྱས་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འཕགས་པ་འཇམ་པའི་དབྱངས་ལ་སེམས་བསྐྱེད་ཀྱི་སྡོམ་པ་གནང་རེད། འཇམ་པའི་དབྱངས་ཀྱིས་ཀླུ་སྒྲུབ་ལ་སེམས་བསྐྱེད་ཀྱི་སྡོམ་པ་གནང་། ཀླུ་སྒྲུབ་ཀྱིས་ཨཱརྱ་དེ་བ་ལ་གནང་། དེ་ནས་དེ་རེད། དེ་ནས་ཨཱརྱ་དེ་བས་ཟླ་གྲགས་ལ་སོགས་པ་ལ་གནང་བ་རེད། དེ་དང་མཉམ་དུ་དེ་ནས་ཁོང་ཚོ་ནས་བརྒྱུད་པའི་སེམས་བསྐྱེད་སྡོམ་པ་གཅིག་དེ་ནས་ང་ཚོ་དེ་ནས་ག་སོ་རེད། སློབ་དཔོན་ཞི་བ་ལྷ་གིས་ཞུས་པ་རེད། ཨ་ནི་སློབ་དཔོན་ཞི་བ་ལྷ་གིས་དེ་ནས་ཀླུ་སྒྲུབ་ནས་བརྒྱུད་པའི་སེམས་བསྐྱེད་སྡོམ་པ་དེའི་སྐོར་ལ་ཡིག་ཆ་སྤྱོད་འཇུག་བརྩམས་པ་རེད། ཡིག་ཆ་སྤྱོད་འཇུག་བརྩམས། བྱས་ཙང་དེ་ཤུགས་ཆེན་པོ་དར་འགྲོ་དུས་སྐབས་ལ་ཨ་ནི་ཞི་བ་ལྷ་གི་བཀའ་སྲོལ་ཆགས་སོང་། ཞི་བ་ལྷ་གི་སློབ་དཔོན་ཞི་བ་ལྷ་གི་ཕྱག་ལེན་སོགས་ཆགས་སོང་བ་རེད། བྱས་ཙང་ཞི་བ་ལྷ་དེ་དབུ་མ་པའི་སློབ་དཔོན་ནི་དེ་གི་བསྟན་བཅོས་དབུ་མའི་བསྟན་བཅོས་སྤྱོད་འཇུག་ནས་བྱུང་བའི་དེ་ནས་སེམས་བསྐྱེད་ཀྱི་ལུགས་ཡིན་དུས་སྐབས་ལ་དབུ་མ་ལུགས་ཀྱི་སེམས་བསྐྱེད་ཟེར་ཆགས་རེད། ད་དེ་རེད་ཞི་བ་ལྷ་ད། དེ་ནས་དེའི་སྐོར་ལ་ཡིག་ཆ་ག་འདྲ་ག་འདྲ་བྱུང་བ་རེད་ཟེར། ཡིག་ཆ་འདི་འདྲ་བྱུང་བ་རེད་ཟེར། སློབ་དཔོན་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་བ་ཟེར། ད་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་གི་ཁུངས་འདྲ་པོ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་བ་ཟེར། སློབ་དཔོན་ཀླུ་སྒྲུབ་ཀྱི་ལ་ཁུངས་ཡར་དེད། དེ་ནས་རྩ་བ་དེ་སངས་རྒྱས་བཅོམ་ལྡན་འདས་ཕལ་པོ་ཆེའི་མདོ་ལས་བྱུང་བ་དེ་ཚོའི་དོན་དག་ཚང་མ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་བཤད་བཞག་པ་རེད། བྱས་ཙང་དེ་ཡིན་དུས་གང་ལ་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ལུགས་འདྲ་བོ་དེ་གཙོ་ཆེ་ཤོས་དེ་སློབ་དཔོན་ཞི་བ་ལྷ་གི་དེ་ནས་ཕྱག་ལེན་གྱི་རྣམ་གཞག་ཡིན་དུས་གང་ལ་དབུ་མ་ལུགས་སུ་ཐོགས་སོང་བ་རེད། ད་དེ་ནས་ད་ག་ནང་བཞིན་སློབ་དཔོན་ཛེ་ཏ་རི་དགྲ་ལས་རྣམ་རྒྱལ་གྱིས་དེ་ནས་དབུ་མ་ལུགས་ཀྱི་སེམས་བསྐྱེད་ཡིག་ཆ་ཡང་མཛད་ཡོད་རེད། དེ་ནས་མར་བརྒྱུད་ནས་ཇོ་བོ་པུརྣ་ཤྲཱི་བར་དུ་བྱས། པུརྣ་ཤྲཱི་ནས་ཨ་ནི་བ་རི་ལོ་ཙཱ་བ་ནས་ས་ཆེན་གོང་མ་ལྔ་ནས་བརྒྱུད་སོང་བའི་སེམས་བསྐྱེད་ཀྱི་ལུགས་ཅིག་རེད། དཔེར་ན་བོད་ལ་དང་པོར་དབུ་མ་ལུགས་སེམས་བསྐྱེད་དེ་བྱས་ན་དང་པོར་སངས་རྒྱས་བྱས། དེ་ནས་སངས་རྒྱས་ཀྱིས་འཇམ་དཔལ་ལ་གསུངས། འཇམ་དཔལ་གྱིས་ཀླུ་སྒྲུབ་ལ་གསུངས། ཀླུ་སྒྲུབ་ཀྱིས་ཨཱརྱ་དེ་བ་ལ་གསུངས། ཨཱརྱ་དེ་བས་ཟླ་གྲགས་ལ་གསུངས། ཟླ་གྲགས་ཀྱིས་སློབ་དཔོན་སློབ་པའི་སྡེ་ལ་གསུངས། དེ་ནས་སློབ་དཔོན་སློབ་པའི་སྡེ་གིས་ཛེ་ཏ་རི་དགྲ་ལས་རྣམ་རྒྱལ་ལ་གསུངས། ཛེ་ཏ་རི་དགྲ་ལས་རྣམ་རྒྱལ་གྱིས་དེ་ནས་སློབ་དཔོན་རྡོ་རྗེ་བརྟན་པ་ཆེ་ཆུང་རྣམ་གཉིས་ལ་གསུངས། རྡོ་རྗེ་བརྟན་པ་ཆེ་ཆུང་རྣམ་གཉིས་ཀྱིས་སློབ་དཔོན་པུརྣ་ཤྲཱི་བསོད་ནམས་དཔལ་ལ་གསུངས། དེ་གིས་བ་རི་ལོ་ཙཱ་བ་སྐུ་མདུན་བ་རི་ལོ་ཙཱ་ཞུས་པ་རེད། བ་རི་ལོ་ཙཱ་བ་གིས་དེ་ནས་གཞི་ནས་ས་ཆེན་ཀུན་དགའ་སྙིང་པོ་ལ་གནང་ནས་ཨ་ནི་བོད་ལ་དར་སོང་བ་རེད། བྱས་ཙང་དེ་རེད། དེ་ཡིན་དུས་དབུ་མ་ལུགས་ཀྱི་སེམས་བསྐྱེད་དེ་གཙོ་བོ་ས་སྐྱ་པ་དེ་ཚོ་ཕྱག་ལེན་ལ་གནང་གི་ཡོད་རེད། དེང་སང་དང་གཉིས་ཆར་ཕྱིས་སུ་དང་གཉིས་ཆར་ས་སྐྱ་ལ་ཡོད་རེད། ད་སྔས་མ་སྔས་མ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་དེ་བཀའ་གདམས་པ་གི་གནང་སྲོལ་ཤུགས་ཆེན་པོ་ཡོད་རེད། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་དེ་ས་སྐྱ་པ་དེ་ཚོ་གནང་སྲོལ་ཤུགས་ཆེན་པོ་ཡོད་རེད་དེ། ཕྱིས་སུ་གཉིས་ཀ་དེ་ནི་བཀའ་བརྒྱུད་པ་ལ་གཉིས་ཀ་ཡོད་རེད། རྙིང་མ་ལ་གཉིས་ཀ་ཡོད་རེད། ས་སྐྱ་ལ་གཉིས་ཀ་ཡོད་རེད། དེ་འདྲ་ཡོད་རེད་ཟེར་གྱི་རེད། འོ་དེ་རེད། ད་དེ་ཉིད་ཀྱི་སློབ་དཔོན་གྱི་མཚན་ཉིད་དང་ད་དེ་ཉིད་ཀྱི་ཟེར་ན་དབུ་མ་ལུགས་ཀྱི་སེམས་བསྐྱེད་དང་དེ་ནས་སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་ཉིད་ཀྱི་སློབ་དཔོན་གྱི་མཚན་ཉིད་ལ་ཡང་མ་འདྲེས་པའི་ཁྱད་པར་ཡོད་རེད། ད་འདི་ལ་འདི་གསུངས། དེ་ཉིད་ཀྱི་སློབ་དཔོན་གྱི་མཚན་ཉིད་དང་ཆོ་ག་དང་བསླབ་བྱ་ལ་སོགས་མི་མཐུན་པའི་ཁྱད་པར་རེད་ཟེར། མི་མཐུན་པའི་ཁྱད་པར་དེ་ཚང་མར་སྦྱར་དགོས་རེད། དེ་ཉིད་ཀྱི་སློབ་དཔོན་གྱི་མཚན་ཉིད་མི་མཐུན་པའི་ཁྱད་པར། ཆོ་ག་མི་མཐུན་པའི་ཁྱད་པར། བསླབ་བྱ་མི་མཐུན་པའི་ཁྱད་པར་ཟེར། དེ་ཉིད་ཀྱི་ཟེར་དེ་གཉིས་ཀ་ལ་མ། སྟེང་གི་གསལ་བྱེད་མེ་ལྟ་བུ། སྟེང་གི་གསལ་བྱེད་ཆུ་ལྟ་བུ་འོག་ཐམས་ཅད་ལ་སྦྱར། འོག་གི་གསལ་བྱེད་མེ་ལྟ་བུ་སྟེང་ཐམས་ཅད་ལ་སྦྱར་རེད། ད་དེ་ཉིད་ཀྱི་ཟེར་དུས། དེ་ཉིད་ཀྱི་ཆོ་ག་མི་མཐུན་པའི་ཁྱད་པར། དེ་ཉིད་ཀྱི་བསླབ་བྱ་ལ་སོགས་པ་མི་མཐུན་པའི་ཁྱད་པར་ཟེར་མ་སྦྱར། ཨ་ནི་དེ་འདྲ་སྦྱར་ཡ། དེ་ནི་ཆོ་གའི་མཚན་ཉིད་མི་མཐུན་པའི་ཁྱད་པར། ཆོ་ག་མི་མཐུན་པའི་ཁྱད་པར། བསླབ་བྱ་ལ་སོགས་མི་མཐུན་པའི་ཁྱད་པར་ཟེར་ན་འོག་གི་གསལ་བྱེད་མེ་ལྟ་བུ་སྟེང་ལ་སྦྱར། དེ་ཉིད་ཀྱི་ཟེར་མཁན་དེ་འོག་ཚང་མ་ལ་སྦྱར། དེ་ཉིད་ཀྱི་ཆོ་ག་དེ་ཉིད་ཀྱི་བསླབ་བྱ་ལ་སོགས་པ་ཟེར་བ། ཨ་ནི་དབུ་མ་ལུགས་དང་སེམས་ཙམ་ལུགས་དེ་གཉིས་ཀྱི་སློབ་དཔོན་གྱི་མཚན་ཉིད་དེ་ལ་འདྲ་གི་ཡོད་ས་མ་རེད། མ་འདྲ་བ་ཡོད་ས་རེད། ག་རེ་ཟེར་ན། སྤྱིར་བཏང་དབུ་མ་ལུགས་ཀྱི་སེམས་བསྐྱེད་དེ། རྟེན་གྱི་སྐུ་མདུན་ནས་ཞུས་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་སློབ་དཔོན་སྐུ་མདུན་ནས་ཞུ་དགོས་པའི་ཁྱབ་པ་གང་ཡང་ཡོད་མ་རེད། གལ་སྲིད་སློབ་དཔོན་གྱི་སྐུ་མདུན་ནས་ཞུས་པ་ཡིན་ན། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་མཁན་ཅིག་བྱུང་ན་འགྲིག་གི་ཡོད་ས་རེད། དེ་ནས་ལོ་ཆུང་ཆུང་ཡིན་ནའི་རེད། ཆེན་པོ་ཡིན་ནའི་རེད། ཆེན་པོ་ཕྱག་རྩ་ནས་བཙལ་མ་ཐུབ་མཁན་མི་དེ་སློབ་དཔོན་དེ་ཡིན་ནའི་འགྲིག་གི་ཡོད་ས་རེད། ཁོ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ན། བྱས་ཙང་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུ་ས་དེ། གལ་སྲིད་སློབ་དཔོན་གྱི་སྐུ་མདུན་ཞུས་པ་ཡིན་ན། སློབ་དཔོན་གྱི་མཚན་ཉིད་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་མཁན་ཅིག། ཨ་ནི་ལོ་ཆེན་པོ་ཕྱག་འདྲ་བོ་ཅིག་མང་པོ་རྩ་ནས་བཙལ་མ་ཐུབ་མཁན་ཡིན་པ་ཡིན་ན་ཡང་ཨ་ནི་སྡོམ་པ་དེ་ཞུ་ཆོག་གི་ཡོད་རེད། དེ་ནི་ཁོ་མཚན་ཉིད་འདི་ཤེས་དགོས་རེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་ཨ་ནི་སྡོམ་པ་ཞུ་ས་དེ། བྱང་ཆུབ་སེམས་དཔའ་སྡོམ་པ་ཡོད་མཁན་ཅིག་གི་སྟེང་དུ་ཕྱག་ཡང་ནས་ཡང་དུ་བཙལ་ཐུབ་མཁན་གྱི་སློབ་དཔོན་ཅིག་དགོས་ཀྱི་ཡོད་ས་རེད། དེ་མ་གཏོགས་དེ་རེད། དེ་མ་གཏོགས་ཞུ་རུང་གི་ཡོད་ས་མ་རེད། བྱས་ཙང་ཁོའི་མཚན་ཉིད་འགྲིག་གི་མ་རེད། དེ་ནས་དཔེར་ན་མཚན་ཉིད་བཤད་དུས་དབུ་མ་ལུགས་ཀྱི་སློབ་དཔོན་གྱི་མཚན་ཉིད་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ན་འགྲིག་གི་ཡོད་རེད། ཕྱག་བཙལ་མ་ཐུབ་ན་འགྲིག་གི་ཡོད་རེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་གནང་མཁན་གྱི་སློབ་དཔོན་དེ་ངེས་པར་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པའི་སྟེང་དུ་ཕྱག་ཡང་ནས་ཡང་དུ་བཙལ་ཐུབ་མཁན་སློབ་དཔོན་དེ་གཟུགས་པོ་ཡང་པོ་ཅིག་དགོས་ཀྱི་ཡོད་ས་རེད། བྱས་ཙང་དེ་ཡིན་དུས་མཚན་ཉིད་སློབ་དཔོན་མཚན་ཉིད་ལ་མ་འདྲ་བའི་ཁྱད་པར་ཡོད་རེད། ནུས་དང་ལྡན་ལས་བླང་བར་བྱ་ཟེར་དང་ནུས་པ་ཟེར་དེ་ཕྱག་མང་པོ་བཙལ་ཐུབ་པའི་ནུས་པ་ཡོད་མཁན་ཅིག་ཙམ་ལེན་དགོས་རེད་ཟེར། ཁོ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་འདི་ལ་ཧ་གོ་རེད། ཨ་ནི་ཆོ་གའི་ཁྱད་པར་ཡོད་རེད། ཆོ་ག་ལ་མ་འདྲ་བའི་ཁྱད་པར་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཆོ་ག་གཅིག་ལ་གཅིག་གི་ནང་དུ་ལེན་ཐུབ་ཀྱི་ཡོད་རེད། དཔེར་ན་ང་ཚོ་སྤྱོད་འཇུག་ལ་བྱུང་བ་ནང་བཞིན་རེད། དེ་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་དེ་ཆོ་ག་གཅིག་ལ་བརྟེན་ནས་ལེན་ཆོག་གི་ཡོད་རེད་དེ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྨོན་སེམས་འཇུག་སེམས་དེ་ཚོ་ཆོ་ག་ཁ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 ་ལ་བརྟེན་ནས་ལེན་དགོས་ཀྱི་ཡོད་རེད། དེ་ནི་ཆོ་གའི་ཁྱད་པར་འདྲ་གི་མ་རེད། བསླབ་བྱ། བསླབ་བྱ་བསྲུང་བྱ་རེད། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་བསླབ་བྱ་དེ་ལ་རིག་པ་རྣོ་བ་ལ་བསྲུང་ཡས་14། རིག་པ་འབྲིང་ལ་བསྲུང་ཡས་བཞི། རིག་པ་བརྟུལ་ཞུགས་དེ་ལ་བསྲུང་ཡས་གཅིག་མ་གཏོགས་མེད་པ་རེད། ཡིན་ན་ཡང་ད་ལྟ་དེ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་བསླབ་བྱ་ལ། དེ་ནས་ཕམ་འདྲེ་ཚང་མ་ལ་དབང་པོ་རྣོ་རྟུལ་འབྲིང་གི་ཁྱད་པར་ཡོད་མ། ཐམས་ཅད་ལ་དེ་ནས་བསྲུང་བྱ། ཕམ་འདྲེ་ཉེས་བྱས་བཞི། ཡན་ལག་གི་ཉེས་བྱས་46་ཟེར་ཏེ་བསྲུང་ཡས་ཡོད་རེད། བྱས་ཙང་བསྲུང་བྱ་འདྲ་གི་ཡོད་མ་རེད། ཡིན་དུས་སློབ་དཔོན་གྱི་མཚན་ཉིད་ལ་མ་འདྲ་བའི་ཁྱད་པར་ཡོད། ཆོ་ག་ལ་མ་འདྲ་བའི་ཁྱད་པར་ཡོད་པ། བསླབ་བྱ་ལ་སོགས་པ་ལ་མི་མཐུན་པ་དེ་མ་འདྲ་བའི་ཁྱད་པར་ཡོད་རེད་ཟེར་བ་རེད། ད་དེ་ཚོ་རེད། དེ་ཚོ་དང་། ད་འདི་ཚང་མ་ཆོས་རྗེ་ས་སྐྱ་པཎྜི་ཏ་གིས་སེམས་བསྐྱེད་ཀྱི་ཆོ་གའི་ཡི་གེ་ནང་ལ་བརྩམས་བཞག་ཡོད། དེ་ན་ལྟ་ན་འགྲིག་གི་རེད་ཟེར་བ་རེད། བྱེ་བྲག་ཏུ་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་དང་དེ་ནས་ལྷག་པར་དུ་དེ་ནས་དབུ་མ་ལུགས་ཀྱི་ཆོ་ག་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ལེན་ན་ཆོ་ག་ག་འདྲ་ཞིག་བསྟེན་ནས་ལེན་དགོས་ཀྱི་ཡོད་མེད་སྐོར་གྱི་ཆོ་གའི་སྐོར་དང་། དེ་ནས་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་བསླབ་བྱ་ལ་སོགས་པ་ཐམས་ཅད་ས་སྐྱ་པཎྜི་ཏ་ཁོ་བོས་བྱས་པའི་ཟེར་ངས་བརྩམས་བཞག་པའི་སེམས་བསྐྱེད་ཀྱི་ཆོ་གའི་ཡི་གེ་ཟེར་ན་སེམས་བསྐྱེད་ཆོ་ག་ཟེར་བའི་ཡི་གེ་དེ་དཔེ་ཆ་དེའི་ནང་དུ་གསལ་ཟེར་ན་དེའི་ནང་ལ་ཡོད་པ་ཡིན་དུས་ཟེར་བ་བཤད་ཚར་ཡིན། བྱས་ཙང་འདིར་བཤད་ན་ཡི་གེ་མང་རོགས་རེད། ཨ་ནི་དོན་གཉེར་ཡོད་པ་ཡིན་ན་དེར་བལྟ་བར་བྱའོ་ཟེར་ཏེ་དོན་གཉེར་ཞེ་པོ་ཡིན་ན་དེའི་ནང་ལ་བལྟ་ན་འགྲིག་གི་རེད་ཟེར་བ་རེད། སྤྱིར་སོ་སོ་ཐར་པའི་སྡོམ་པ། ད་སྤྱིར་སོ་སོ་ཐར་པའི་སྡོམ་པ་བྱས། སྤྱིར་སོ་སོ་ཐར་པའི་སྡོམ་པ་བྱས། ད་དེ་ན་དེ་རེད། ཆོ་ག་ལ་བརྟེན་ནས་སྡོམ་པ་ཡིན་པ་ལ་ཆོ་ག་ལ་བརྟེན་ནས་ཐོབ་མི་ཐོབ་ཀྱི་རྣམ་གཞག་ཅིག་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། ད་སྡོམ་པ་རེད་བ། སྡོམ་པ་ལ་མང་པོ་ཡོད་རེད། སྡོམ་པ་ཁ་ཤས་ཆོ་ག་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། དཔེར་ན། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་འདྲ་བོ་ཡིན་ན་ནི། ཆོ་ག་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། དོན་དམ་བྱང་ཆུབ་སེམས་འདྲེན་ཆོ་ག་ལ་བརྟེན་ནས་ཐོབ་ཀྱི་ཡོད་མ་རེད། ཡིན་ན་ཡང་བོད་ལ་རྙོག་དྲ་ཅིག་ཡོད་ས་རེད། དོན་དམ་སེམས་བསྐྱེད་ཆོ་ག་ལ་བརྟེན་ནས་ཐོབ་ཟེར་མཁན་ཅིག་སྐད་ཆ་ཤུགས་ཆེན་པོ་བཤད་ཀྱི་ཡོད་པ་ཡིན་དུས་ད་དེ་ཚོའི་གི་རྣམ་གཞག་བཀག་ཡའི་ཆེད་དུ་འདིར་བཤད་པ་རེད། བྱས་ཙང་དེ་རེད་བ། དེ་སྤྱིར་སོ་སོ་ཐར་པའི་སྡོམ་པ་ཟེར་ན་སོ་སོ་ཐར་པའི་སྡོམ་པ་ཟེར་འདིར་གཟིགས་དགོས་རེད། ག་སོ་རེད། ཐར་པ་ཐོབ་འདོད་ཀྱི་བསམ་བློའི་ཐོག་ནས་མི་དགེ་བཅུ་སྤོང་མཁན་གྱི་ཉམས་ལེན་དེ་ལ་སོ་སོ་ཐར་པའི་སྡོམ་པ་ཟེར་དགོས་རེད། སོ་སོ་ཐར་པའི་སྡོམ་པ་ཟེར་ན་གོ་བདེ་པོ་རེད། དམིགས་ཡུལ་ཐར་པ་ཐོབ་པའི་ཆེད་དུ་ཨ་ནི་དེ་རེད། ག་སོ་རེད། མི་དགེ་བཅུ་སྤོང་བའི་ཉམས་ལེན་དེ་ལ་སོ་སོ་ཐར་པའི་སྡོམ་པ་ཟེར་དགོས་རེད། དེ་ཡིན་དུས་དེ་ལ་ཐེག་ཆེན་སོ་ཐར་དང་ཐེག་དམན་སོ་ཐར་གཉིས་ཡོང་གི་རེད། ད་དེ་རེད། ཨ་ནི་ཐེག་ཆེན་ང་ཚོ་སྐབས་ཐོག་ཁོ་ཡ་དེ་ཐེག་ཆེན་སོ་ཐར་རེད་བ། དམིགས་ཡུལ་རང་གཞན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་མི་དགེ་བཅུ་སྤོང་བའི་ཉམས་ལེན་དེ་ལ་ཨ་ནི་ཐེག་ཆེན་སོ་སོ་ཐར་པའི་སྡོམ་པ། ད་འདི་ཆོ་ག་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། དེ་ཆོ་ག་ལ་ཐོབ་མ་གཏོགས་སྒོམ་བརྒྱབ་ནས་ཐོབ་ཡས་ཞིག་ད་མ་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སོགས་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཟེར་ན། ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་བ་འདི་གཉིས་ཡང་ཆོ་ག་ལ་ཐོབ་དགོས་ཀྱི་ཡོད་རེད། དེ་ནས་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཟེར་བ་དེ་ལ། དེ་ནས་ སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་སྡོམ་པ་དང་། འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་གཉིས་པོ་དེ་ཡང་སློབ་དཔོན་གྱི་སྐུ་མདུན་ནས་ཆོ་ག་ལ་བརྟེན་ནས་ཐོབ་ཡས་ཀྱི་སྡོམ་པ་རེད་འདུག་པ་རེད། དཔེར་ན་སྨོན་པ་བྱང་ཆུབ་ཀྱི་སེམས་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བསམ་པ་ལྟ་བུ་དེ་སྨོན་པ་སེམས་བསྐྱེད་རེད། འདི་སློབ་དཔོན་ལ་བརྟེན་ནས་སློབ་དཔོན་གྱི་ཆོ་ག་ལ་བརྟེན་ནས་ཐོབ་དགོས་ཀྱི་སྡོམ་པ་རེད་འདུག་པ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས། དེ་ལ་བརྟེན་ནས་ངས་སྦྱིན་པ་ལ་སོགས་པའི་ཉམས་ལེན་བྱེད་དགོས་བསམ་ན། ཨ་ནི་འདི་འཇུག་པ་སེམས་བསྐྱེད་རེད་དོ། འདི་ཡང་དེ་ནས་སློབ་དཔོན་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་སྡོམ་པ་རེད་ཟེར་བ་རེད། ད་གསང་སྔགས་ཀྱི་སྡོམ་པ། གསང་སྔགས་ཀྱི་དབང་བསྐུར་ཟེར་ན་གསང་སྔགས་སྡོམ་པ་ཟེར་བ་རེད། གཅིག་པར་གསང་སྔགས་ཀྱི་དབང་བསྐུར་ཟེར། དབང་བསྐུར་ཟེར་བ་དང་སྡོམ་པ་ཟེར་ན། གསང་སྔགས་ཀྱི་དབང་བསྐུར་ཟེར་ན་གསང་སྔགས། ད་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡིན་པ་ཟེར་དུས། དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གི་ཐབས་ཁྱད་པར་ཅན་ཡོད་ན་མེད་ན་གཅིག་ཡིན་པར་གཞིར་བཞག་པའི་སྟེང་དུ། དེ་ནས་ང་འཁོར་བ་ལ་བསྡད་དགོས་བསམ་པའི་བསམ་བློ་དང་། ང་ཞི་བ་མྱང་འདས་ལ་བསྡད་དགོས་བསམ་པའི་བསམ་བློ་སྤོང་བའི་ཉམས་ལེན་གཅིག་ལ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གྱི་རེད་ཟེར་བ་རེད། འོ་དེ་རེད། ད་གསང་སྔགས་ཀྱི་དབང་བསྐུར་ཟེར་ན་གསང་སྔགས་ཀྱི་སྡོམ་པ་རེད། གསང་སྔགས་སྡོམ་པ་ཟེར་ན་འདི་ཟེར་གྱི་འདུག་བ། ག་ས། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ཁྱད་པར་ཅན་ཞེ་པོ་ཅིག་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནས་འདི་ལྷ་མ་ཡིན་པ་ཐ་མལ་པ་གཟུགས་རང་ཡིན་པ་སྒྲ་རང་ཡིན་པ་ལྟ་བུའི་ཐ་མལ་པའི་སྣང་བར་ཞེན་པའི་ཞེན་པ་དང་། འདི་ལྷ་རེད་འདི་བཟང་པོ་རེད་སྙམ་དུ་གྱ་ནོམ་ལྷར་ཞེན་གྱི་སྐྱོན་གཉིས་སྤོང་བའི་ཉམས་ལེན་དེ་ལ་གསང་སྔགས་ཀྱི་སྡོམ་པ་ཟེར་གྱི་རེད་སོ། འདི་ཚོ་ཚང་མ་ཆོ་ག་ལ་བརྟེན་ནས་སྐྱེས་སོ། ཆོ་ག་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། ད་འདི་བཞག་ཤེས་ན་འགྲིག་ད་འདི་དབང་ཏོག་ཙམ་འདི་ཉ་བི་ཉི་མང་པོ་འདུག་ད་འདི་དེ་བཞག་མཚན་ཉིད་མཉམ་དུ་བྱས་ན་འགྲིག་ད་གང་ཚོ་དེ་བྱས་ན་འདི་བར་དུ་ཁ་སོ་རེད། བལྟ་བར་བྱའོ། འདི་བར་དུ་བཞག་ན་འགྲིག་སྤྱིར་སོ་སོའི་སྡོམ་པ་ཚང་དེ་རྗེས་ལ་ཞབས་ཞུ་བྱས་ན། མདོར་ན་འདི་རེད། ད་རེས་འདི་གི་སེམས་བསྐྱེད་སྐོར་དེ་ཉ་བོ་ཉེ་བོ་ཆགས་འགྲོ་གི་འདུག་ཨ། དེ་རེད། ད་འདི་ཡང་བསྐྱར་ཞུས་པ་ཡིན་ན་འདི་དབུ་མ་ལུགས་ཀྱི་ཟེར་ཏེ། སེམས་ཙམ་ལུགས་ཀྱི། སེམས་ཙམ་པའི་ད་འདི་འདུག་ཨ། ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཡང་། ད་ཐེག་པ་ཆེན་པོའི་སེམས་བསྐྱེད་བཤད་པ་ལ་ཡང་། སེམས་ཙམ་ལུགས་ཀྱི་སེམས་བསྐྱེད་དང་དབུ་མ་ལུགས་ཀྱི་སེམས་བསྐྱེད་ཟེར་བ་རེད། གཉིས་བྱུང་། གཉིས་ཀར་ཡང་ཐེག་པ་ཆེན་པོའི་ཉམས་ལེན་བྱེད་ཆོག་གི་རེད། འདྲ་འདྲ་རེད་དེ་བ་རེད། ཡིན་ན་ཡང་གཅིག་ལ་སེམས་ཙམ་ལུགས། གཅིག་ལ་དབུ་མ་ལུགས་ཟེར་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ཕྱག་ལེན། ག་རེ་ཟེར་རེད། ཕྱག་ལེན་ཞིབ་ཆ་བྱས་ནས་དེ་ནས་ཁྱབ་སྤེལ་གནང་མཁན་སློབ་དཔོན་དེ་སེམས་ཙམ་པ་ཡིན་དུས་སེམས་ཙམ་ལུགས་ཆགས་སོང་བ་རེད། དཔེར་ན། འདི་ཙནྡྲ་གོ་མི་རེད། སློབ་དཔོན་ཙནྡྲ་གོ་མི་ཁོ་རང་སེམས་ཙམ་པའི་སློབ་དཔོན་རེད་དེ་བ་རེད། ཁོང་གིས་བྱམས་པ་དང་ཐོགས་མེད་དུ་གྱུར་པའི་དེ་ནས་སེམས་བསྐྱེད་འདི་དེ་ནས་ཁྱབ་སྤེལ་ཞེ་པོ་ཤུགས་ཆེན་པོ་བཏང་བ་ཡིན་དུས་སྐབས་ལ་ཨ་ནི་སེམས་ཙམ་ལུགས་ཆགས་སོང་བ་རེད། ག་རེ་ཁོ་རང་སློབ་དཔོན་སེམས་ཙམ་རེད་བ། ཨ་ནི་ཀླུ་སྒྲུབ་ནས་བྱུང་བའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ཞི་བ་ལྷ་གིས་སྤྱོད་འཇུག་ནང་ནས་སྤྱོད་འཇུག་བརྩམས་ནས་ཁྱབ་སྤེལ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བ་ཡིན་དུས་སློབ་དཔོན་དེ་དབུ་མ་པ་ཡིན་དུས་དབུ་མ་ལུགས་ཆགས་སོང་བ་རེད། མ་གཏོགས་དབུ་མ་པའི་གང་ཟག་ཅིག་གིས་གཉིས་ཀར་ཉམས་སུ་ལེན་ཆོག་གི་ཡོད་རེད་མ་གཏོགས་ཡིན་གཅིག་མིན་གཅིག་སེམས་ཙམ་པ་རེད་ད་ཟེར་ན་སྡུག་ག་ཅིག་བཞག་ཡོད་མ་རེད། དབུ་མ་ལུགས་རེད་ཟེར་ཡག་ག་ཅིག་བཞག་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་དེ་བ་རེད། ད་ལྟ་ང་ཚོ་སེམས་ཙམ་ལུགས་ཟེར་དུས། སེམས་ཙམ་པ་རྐྱང་རྐྱང་ཡིན་མཁན་གྱི་སློབ་དཔོན་ནས་བྱུང་ཟེར་དེ་དོན་དག་མ་རེད། དབུ་མ་ལུགས་ཟེར་དེ་དབུ་མ་པའི་ལུགས། དབུ་མ་པའི་སློབ་དཔོན་རྐྱང་རྐྱང་ནས་བྱུང་ཟེར་དེ་དོན་དག་མ་རེད། འོ་ན་ག་རེ་རེད་ཟེར་ན། དེ་ནས་ད་ལྟ་དེ། སངས་རྒྱས་བྱམས་པ་མགོན་པོ་འཕགས་པ་ཐོགས་མེད་སློབ་དཔོན་དབྱིག་གཉེན་ནས། ཇོ་བོ་རྗེ་ཨ་ཏི་ཤའི་བར་དུ་བྱུང་བའི་སེམས་བསྐྱེད་ཀྱི་སྡོམ་པའི་རྒྱུན་དེ་ལ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཟེར་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲའི་གི་ཐོགས་མེད་ནས་བརྒྱུད་པའི་དེ་ནས་སེམས་བསྐྱེད་ཀྱི་སྡོམ་པ་དེ་ཁྱབ་བསྒྲགས་ཁྱབ་སྤེལ་ཤུགས་ཆེན་པོ་ཞེ་པོ་ཅིག་གནང་མཁན་དེ་སེམས་ཙམ་པའི་སློབ་དཔོན་ཙནྡྲ་གོ་མི་ལྟ་བུ་ཆགས་འགྲོ་གི་ཡོད་པ་ཡིན་དུས་དེ་ནས་སེམས་ཙམ་ལུགས་ཀྱི་སེམས་བསྐྱེད་བྱས་ཡོད་པ་རེད། ཨ་ནི་དེ་ནས་ཀླུ་སྒྲུབ་ནས་བརྒྱུད་པའི་སེམས་བསྐྱེད་འདྲ་པོ་དེ་དེ་ནས་དབུ་མ་པའི་སློབ་དཔོན་ཞི་བ་ལྷ་གིས་དེ་ནས་ཁྱབ་སྤེལ་འདྲ་པོ་ཤུགས་ཆེན་པོ་ཞེ་པོ་གནང་པ་ཡིན་དུས་དེ་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་ཆགས་སོང་བ་རེད། འོ་དེ་འདྲའི་ཆགས་པ་རེད། དེ་འདྲའི་གཉིས་བྱུང་བ་རེད། ཨ་ནི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་དང་དབུ་མ་ལུགས་ཀྱི་སེམས་བསྐྱེད་གཉིས་ལས། དང་པོ་སེམས་ཙམ་པའི་སེམས་བསྐྱེད་ཟེར་ན། སེམས་ཙམ་ལུགས་ཀྱི་སེམས་བསྐྱེད་དེ་ག་འདྲའི་ཅིག་བྱུང་བ་རེད་ཟེར་ན། མགོན་པོ་བྱམས་པའི་བཀའ་སྲོལ་བར་དུ་འབྱུང་རིམ་ཞིག་དགོས་རེད། དང་པོར་སངས་རྒྱས་ཀྱིས་མགོན་པོ་བྱམས་པ་ལ་གསུངས། བྱམས་པས་ཐོགས་མེད་ལ་གསུངས། ཐོགས་མེད་ཀྱིས། དེ་ནས་སློབ་དཔོན་དབྱིག་གཉེན་ལ་སོང་། དེ་ནས་རིམ་བཞིན་བརྒྱུད་ནས་མཐར་སློབ་དཔོན་ཙནྡྲ་གོ་མིའི་བར་དུ་བྱུང་བ་རེད། ཙནྡྲ་གོ་མི་གིས་དེ་ནས་ཐོགས་མེད་ནས་བརྒྱུད་པའི་སེམས་བསྐྱེད་ཀྱི་སྐོར་གྱི་ཡིག་ཆ་ཤུགས་ཆེན་པོ་བརྩམས་པ་རེད། དེ་ནས་སྡོམ་པ་20་པ་ཟེར་ཏེ་བརྩམས་བྱས། དེ་གི་བརྩམས་ནས་ཁྱབ་སྤེལ་འདྲ་བོ་ཤུགས་ཆེན་པོ་ཞེ་པོ་ཆགས་སོང་བ་ཡིན་དུས། དེ་མན་ཆད་ལ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཆགས་སོང་བ་རེད། ད་ཙནྡྲ་གོ་མི་གིས་སྡོམ་པ་20་པ་བརྩམས་པའི་སྐབས་སུ། བསྟན་བཅོས་དེ་བརྩམས་པའི་སྐབས་སུ། དེ་ནས་རྩོམ་པའི་རྩོམ་སྟངས་ཀྱི་དེ་ནས་རིམ་པ་འདྲ་བོ་ག་འདྲ་རེད་ཟེར་འདི་རེད། དེ་རིམ་པ་འདྲ་བོ་དེ་མགོན་པོ་བྱམས་པའི་བཀའ་སྲོལ་ཟེར་ན། ད་འདི་བར་མགོན་པོ་བྱམས་པའི་བཀའ་སྲོལ་ཕྱིན་ཚར་བ་རེད། རྩོམ་སྟངས་འདྲ་སློབ་དཔོན་ཐོགས་མེད་ཀྱི་རྗེས་སུ་འབྲང་བ་ཟེར་ན། དེ་ནས་སྡོམ་པ་20་པའི་བརྩམས་པའི་སྐབས་སུ། དེ་ནས་རྩོམ་གཞི་ཡོད་ན་མེད་ན་དེ། བྱང་ཆུབ་སེམས་དཔའི་ས་ལས་བྱུང་བ་ཟེར་ན། ཐོགས་མེད་ཀྱིས་བརྩམས་པའི་དེ་ནས་བྱང་ཆུབ་སེམས་དཔའི་ས་རེད་དེ་རེད། དེ་བྱང་ཆུབ་སེམས་དཔའི་ས་ཟེར་མཁན་དེ་སློབ་དཔོན་ཐོགས་མེད་ཀྱིས་བརྩམས་བཞག་པའི་དཔེ་ཆ་རེད་དེ་རེད། བྱས་ཙང་སློབ་དཔོན་ཐོགས་མེད་ཀྱི་རྗེས་སུ་འབྲང་བ་ཟེར་ན། སློབ་དཔོན་ཐོགས་མེད་ཀྱི་རྗེས་སུ་འཇུག་ཐོགས་མེད་ཀྱིས་བརྩམས་བཞག་པའི་བྱང་ཆུབ་སེམས་དཔའི་ས་ལས་ག་འདྲའི་བྱུང་བ་ནང་བཞིན་སྐོར་གྱི་སེམས་བསྐྱེད་ཀྱི་ཆོ་ག་དང་ཚང་མ། ཙནྡྲ་པས་ཁོ་རང་གིས་མཛད་པའི་སྡོམ་པ་20་པའི་ནང་དུ་བྲིས་ནས། ཨ་ནི་ལུགས་དེ་ཁྱབ་བསྒྲགས་བཏང་བ་ཡིན་དུས། ཨ་ནི་ཙནྡྲ་གོ་མིའི་བཀའ་སྲོལ་ཆགས་སོང་བ་རེད། ཙནྡྲ་གོ་མིའི་ཕྱག་སྲོལ་ཟེར་དེ་ཆགས། འོ་འདི་འདྲ་བྱས་ནས། ད་དེ་ནས་དབུ་མ་ལུགས་ཀྱི་སེམས་བསྐྱེད་ག་འདྲ་བྱས་པ་རེད་ཟེར། འཕགས་པ་འཇམ་དཔལ་གྱི་བཀའ་སྲོལ་ཟེར་ན། སངས་རྒྱས་ཀྱིས་འཕགས་པ་འཇམ་དཔལ་དབྱངས་ལ་གནང་། འཇམ་དཔལ་དབྱངས་ཀྱིས་དེ་ནས་ཀླུ་སྒྲུབ་ལ་གནང་། ཀླུ་སྒྲུབ་ཀྱིས་ཨཱརྱ་དེ་བ། དེ་ནས་མར་བརྒྱུད་ནས་དེ་ནས་སློབ་དཔོན་ཞི་བ་ལྷ་གིས་ཞུས་པ་རེད། ཞི་བ་ལྷ་གིས་དེ་ནས་ད་ཀླུ་སྒྲུབ་ནས་བརྒྱུད་པའི་སེམས་བསྐྱེད་ཀྱི་སྡོམ་པའི་གི་ཆོ་ག་ལ་སོགས་སྐོར་ཚང་མ་ཡོད་མཁན་གྱི་དཔེ་ཆ་སྤྱོད་འཇུག་བརྩམས་པ་རེད། སྤྱོད་འཇུག་བརྩམས་ནས་དེ་ནས་ཀླུ་སྒྲུབ་བརྒྱུད་པའི་སེམས་བསྐྱེད་ཀྱི་སྡོམ་པ་གནང་སྟངས་སྐོར་ལ་སོགས་པ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་གནང་པ་ཡིན་དུས། བཀའ་སྲོལ་ཟེར་ཞི་བ་ལྷ་གི་ལུགས་སྲོལ་འདྲ་པོ་ཆགས་སོང་བ་རེད། ཞི་བ་ཟེར་ཞི་བ་ལྷའི་ལུགས་སྲོལ་ཆགས་སོང་བ་རེད། བྱས་ཙང་ད་ཞི་བ་ལྷ་གིས་དེ་ནས་ཞི་བ་ལྷའི་མཇུག་ལ་དེ་ནས་དཔེ་ཆ་རྩོམ་མཁན་བྱུང་བ་རེད་པས་ཟེར་ན། བྱུང་བ་རེད་ཟེར་བ་རེད། དང་པོ་དེ་རེད། དང་པོ་ཞི་བ་ལྷ་གི་རྩོམ་སྟངས་སྐོར་ཞིག་པ་རེད། དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་བ་ཕལ་པོ་ཆེ་ལ་བྱུང་བ་སྤྱོད་འཇུག་གི་ལུགས་ཟེར་དུས། དེ་ནས་ཕལ་པོ་ཆེ་ལ་བྱུང་བ་ཟེར་ན། ད་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་ལ་སོགས་པ་དེ་ཚོ་སྐོར་ཡོད་ས་རྩ་བ་རྩ་བ་དེ་སངས་རྒྱས་ཀྱི་ཕལ་པོ་ཆེའི་མདོ་ལས་བྱུང་བ་རེད་ཟེར་བ་རེད། གཅིག་བྱས། དེ་ནས་ཀླུ་སྒྲུབ་ཀྱི་རྗེས་སུ་འབྲངས། ད་ག་ནང་བཞིན་ཀླུ་སྒྲུབ་ལ་བརྒྱུད་པའི་མན་ངག་དེ་ཚོ་ཨ་ནི་རྒྱན་བྱས་ནས། ཨ་ནི་ཞི་བ་ལྷ་གིས་སྤྱོད་འཇུག་བརྩམས་པ་རེད་ཟེར་བ་རེད། སྤྱོད་འཇུག་བརྩམས། སྤྱོད་འཇུག་བརྩམས་ནས་ཨ་ནི་སྤྱོད་འཇུག་ནས་བྱོན་པའི་སེམས་བསྐྱེད་སྡོམ་པ་གནང་བའི་ལུགས་དེ་དར་ཁྱབ་ཆེན་པོ་ཞེ་པོ་ཁྱབ་སྤེལ་ཤུགས་ཆེན་པོ་ཞེ་པོ་ཡིན་དུས་ག་ལ། ཨ་ནི་དེ་ནས་ཞི་བ་ལྷ་གི་ཕྱག་སྲོལ་ཟེར་བ་རེད། ཞི་བ་ལྷ་གི་ཨ་ནི་ལུགས་སྲོལ་ཟེར་བ་ལུགས་སྲོལ་ཆགས་པ་རེད་ཟེར་བ་རེད། ཨ་ནི་ཞི་བ་ལྷ་གིས་བརྩམས་ཚར་བའི་མཇུག་ལ་ཡང་སློབ་དཔོན་ཛེ་ཏ་རི་དགྲ་ལས་རྣམ་རྒྱལ་ལ་སོགས་པས་ཡང་དབུ་མ་ལུགས་ཀྱི་སེམས་བསྐྱེད་ཡིག་ཆ་མཛད་པ་དེ་འདྲ་ཡོད་དེ་ཡོད་རེད་ཟེར་བ་རེད། རེད། ད་དེ་ནི་ས་པཎ་གྱིས་ད་ལྟ་དེ་སེམས་བསྐྱེད་ཀྱི་ཆོ་ག་ཆེན་པོ་ཟེར་དུ་བརྩམས་པ་རེད། འདིའི་ནང་ལ་དེ་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་དབུ་མ་ལུགས་ཀྱི་སེམས་བསྐྱེད་དང་དེ་ནི་ག་སོ་རེད། སེམས་ཙམ་ལུགས་སེམས་བསྐྱེད་གཉིས་ཀར་བཤད་ཡོད་ཟེར་བས། དེ་བཤད་དུས་ག་ལ་དབུ་མ་ལུགས་ཀྱི་སེམས་བསྐྱེད་ཞུས་པའི་སྐབས་ཀྱི་སློབ་དཔོན་ལ་མཚན་ཉིད་བཞག་དགོས་དུས་སེམས་ཙམ་ལུགས་དང་དབུ་མ་ལུགས་འདྲ་གི་མི་འདུག་ཟེར་བ་རེད། ག་རེ་ཟེར་ན། གཉིས་ཀར་གྱི་སྡོམ་པ་ཞུ་ས་དེ་བྱང་ཆུབ་སེམས་དཔའ་སྡོམ་པ་ཡོད་མཁན་གྱི་སྒོ་ཟེར་གྱི་འདུག་སྟེ། དེའི་སྟེང་དུ་ཁྱད་ཆོས་དེ་ནི་ཕྱག་ཡང་ཡང་བཙལ་མ་ཐུབ་ན་འགྲིག་ཟེར་མཁན་གྱི་དབུ་མ་པ་རེད། ཕྱག་ཡང་ཡང་འཚལ་དགོས་མཁན་གྱི་འཚལ་ཐུབ་པ་གྱི་སྒོ་ཟེར་དེ་སེམས་ཙམ་པ་རེད་ཟེར་བ་རེད། དེ་སློབ་དཔོན་གྱི་མཚན་ཉིད་ལ་ཁོ་གཉིས་འདྲ་གི་མི་འདུག་ཟེར་བ་རེད། ཆོ་ག་ལ་ཡང་འདྲ་གི་ཡོད་མ་རེད། ག་རེ་ཟེར་ན། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་བཤད་པའི་སྐབས་སུ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀར་ཆོ་ག་ཁག་ཁག་ཁག་ནས་ལེན་དགོས་ཀྱི་ཡོད་རེད་དེ། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་བཤད་པའི་སྐབས་སུ་སྨོན་སེམས་འཇུག་སེམས་ཡང་སྟབས་གཅིག་ཏུ་ལེན་ན་འགྲིག་གི་ཡོད་རེད་དེ། ཆོ་ག་འདྲ་གི་མི་འདུག་ཨ་ནི་བསྲུང་བྱ་བསླབ་བྱ་དེ་མ་འདྲ་ཁྱད་པར་ཡོད་རེད། སེམས་ཙམ་པའི་གི་སེམས་ཙམ་ལུགས་ཀྱི་དེ་ནས་སེམས་བསྐྱེད་ཀྱི་བསླབ་བྱ་བཤད་དུས་ག་ལ་དབང་པོ་རྣོ་རྟུལ་འབྲིང་གི་སྐད་ཆ་གང་ཡང་ཡོད་མ་རེད། ཚང་མ་གི་བསྲུང་བྱ་ལ་ཕམ་འདྲའི་ཉེས་བྱས་བཞི་དང་ཡན་ལག་གི་ཉེས་བྱས་46་ཟེར་ན་བསྲུང་དགོས་མཁན་རྐྱང་རྐྱང་རེད་ཟེར་བ་རེད། ད་དབུ་མ་ལུགས་དེ་མ་འདྲ་བ་ཡོད་རེད། ག་རེ་མ་འདྲ་ཡོད་ཟེར་ན། རིག་པ་རྣོ་ཤོས་དེ་ཚོ་ལ་བསྲུང་བྱ་14། རིག་པ་འབྲིང་དུ་བསྲུང་བྱ་བཞི། རིག་པ་སྐྱོ་ཤོས་དེ་ལ་བསྲུང་བྱ་གཅིག་མ་གཏོགས་ཡོད་མ་རེད་ཟེར། འདི་ཁྱད་པར་བྱུང་བ་རེད། འོ། དེ་ལ་སོགས་པའི་སྐོར་ཆ་ཚང་བ་ཅིག་ཁོང་གི་དཔེ་ཆའི་ནང་ལ་བྲིས་ཤིག་དེ་དེ་ལ་ལྟ་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ།